བཀྲ་ཤིས་ཚེ་རིང་གི་ནང་། ཉ་གི་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀྱི། བདེ་ལེགས། ཁྱེད་ཤོག་གི། ལམ་ནང་འོ་རེད་གི་ཟ་མ་ཟ་མ་ཤོག་ཟེར་དེ་ན་ཅིག་འགྲོ་ཅི་ཚོ་སོ་ག་ཨ་ཤ་གི་ར་རེད་དེ་ད་ཟ་མ་ཟ་མ་འགྲོ་ཅི་ཞིག་བསྡད་ཡོད་གོ། ཨ་ཡ། ཨ་ཡ། ད་སོ་ཞིག་ཁོ་ད་སོ་ཅི་ལ་དེ་ཁྱོད་ཅི་ཞིག་ང་ཁྱོད་དྲན་བསྡད་ཡོད། ང་ཁྱོད་དྲན་བསྡད་ཡོད། ཁྱོད་ང་རྗེས་ཚ་ལེ་རེད། ན་རེད་དེ། ངོ་མ། དེ་ཉི་མ་ལ་ཅིག་ཡག་པོ་ཡོད་སྲིད། ཁྱོད་ང་འོང་རྗེས་ཚ་བ་སང་ག་ལེ། ཡ་རོ། ཁྱོད་ག་ནས་རེད་དེ་སྐར་མ་ཤོང་རེད་ཚོ་དེ་ནང་ད་རོ། སྐར་མ་ཤོང་མ་རེད་ང་། ག་ནས་རེད་དེ་ཁྱོད། ང་རྫ་རྗེས་ནས། ཨ་ར་ཁྱོད་དགའ་དགའ། ཨོ་དགའ་དགའ། ཁྱོད་རྫི་བོ་བཀྲ་མོ་རེད་ད་རེད། ད་ཚོ་ངེད་ཚོ་ཉེ་འབྲེལ་ནང་སྤོ་བསྡད་དེར་ཁྱོད་དགའ་དགའ་ཡ་བུ་ལེན་འདྲ་རེད། ཡ་དགའ་དགའ་དེ་ནི། ཕི་གེ་རྒྱལ་སྤྱི་ང་གཉིས་དེ་རེད། ཡ་ང་གཉིས་ཕི་གེ་རྒྱལ་སྤྱི་དགའ་དགའ། དགའ་དགའ། ཁྱོད་ཧྲི་ལི་ཡོད་ན་རྒྱལ་ཆོག་རེད། ཧྲི་ལི་ཡོང་། ཧྲི་ལི་ཡོད་སུ་མེད་ཤེས་མ་དེ་ཅེ་ཨེ་ད་ད་ཨེ་ད། ཡོད་ཀྱི་མ་མ་རེད། ང་ལ་ཨོ། ཨོ། ཅི་ཤེས་མ། ཅི་ཤེས་མ་ཅི། ཁྱོད་ཁོང་ན་ཁྲི་ཁ་ཅི་ཙེ། ཁྱོད་ཅི་ཙེ་ཟེར་ན་ཙེ། ང་ཡོད་དེ། ངོ་མ་ཙེ། ཡོ་ཡོ། ཡར་མ་ང་རོ་ཁ་ཅི་ཟེར་མ། ཁྱོད་སྐད་དེ་ན་ཡེ་ཧུང་ཧུང་ཅི་ད་གར་ཡེ་རེ་ཅི། དེ་ང་ལ་བསྐུར། ཨ་འདོ། ཨོ་ཡ། གོང་ཆེན་པོ་ཅི་ཟེར་རེད། སྒོར་མོ་200་གྲ་ཚི་རེད། ཡོད་ད་མ་རེད། ཡོད་ད་མ་རེད། ངས་ཁྱོད་བསྐུར་ཡོང་ང་ཕན་ཐེ་ནས། དེ་ཀ་མ་དགོས། གོང་ཆེ་ཚར་རེད། ཁྱོད་མི་འདུག་བསྐུར་ཡོང་བསྐུར་དགའ་དགའ། ད་ཁྱོད་རང་ང་དགའ་ལེ་ཧ་གོ་དེ་སྡེ་བ་ང་ཚོ་དགའ་དགའ་ཧ་ལེ་རྫོ་མ་རེད་མོ་བོད་ཉི་མ་ལ་ཚོ་ཁྱོད་རང་ལྷ་ས་ནས་དེ་ལ་ཡར་འགྲོ་མ་འགྲོ་བཟོ་དེ་སོ་རོ་སྐྲ་སྐྲ་ལོ་བཟོན་དགེའུ། ཁྱོད་དགའ་དགའ་ཐམས་ཅད་ཀྱི་རྫོ་ལེ། ཨོ། དགའ་དགའ་མོ་ཧོ་ཆེ་ཚད་ཡོད་ཁྱོད་ལ། དེ་ང་ཅི་ང་གཉིས་ཡོད་རེད། ང་ཅི་ཁ་ཉིན་ང་ཅི་58་ཟེར་དེ་ཡ་བཟང་རེ་ཕོ་ཕོ་ཡ་ལེ་རེད། ཡ་བཟང་ཅི་སྒོ་དཀྲོག་ཚ་དབུས་ཤིང་ཧྲང་ཚ། ལ། བོད་ཉི་མ་ལ་ཧྲང་ཚ་བཟང་ཅི་སྤྲང་མོ་ཐོས་ཐོས། ང་དཀྲོག་ཡིན་སོ། ཉི་མ་ལ་ཚོ་དཀྲོག་ཚ། ཨོ་དགའ་དགའ་བདེ་ལེགས། ང་འདིར་ཉི་མ་ལ་ཚོ། ང་དཀྲོག་ཡིན་སོ་ཟེར་ང་དཀྲོག་ན་ཅི་ཡང་། ཨོ་ཡན། དེ་མ་ལ། དེ་ཁྱོད་ང་དཀྲོག་ཡིན་སོ་ཟེར། ཁྱོད་ནང་རྒྱུན་འདི་ལྟ་དེ་རེད་དེ་དཀྲོག་ལེ་མེད། ཨ་ཡ་དེ་ང་གཉིས་ཕི་ག་གི་རྩེ་མ་ལེ། ངས་དགའ་དགའ། དེ་ཡིན་པ་ང་ཁེ་དེ་ན་ཡང་རྒྱ་སྐྱེད་རྩེ་དགོ་ཨ། ང་ཕན་དེ་ན་དེ་མི་རྩེ། ང་གཉིས་ཤུལ་སང་ཧྥེ་ཀྲོང་སྐར་མ་སང་ཡང་ལོང་ངས་ཅི་རྫོས་སེ་ཁྱོད་དེ་རྫོག་ང་ཕན་དེ་ན་ཨོ། ཨོ། ཨོ་ཡ། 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 དེ་རིང་རེ་མོ་འདི་ཤེས་ལོ་ཚེ་སྤུས་ཚེ་ཆེ་ལ་ལ་འདུ་རེད། ད་ཏོ་ཏོ། ཨ་ཡ་རེད་དོ། ད་ཨ་ཡི། ལས་རྒྱ་ར་མ་ཧྲོ་ཙི་སོང་ནས་བམ་པའི་ད་ལྟ་ཡོན་གྱི་རྒྱུ་རུ་ཅི་ཚེར་ལོ་ཅི་ཚེ་མ་ཡིན་མ་དེ་ཤོ། འདི། 好的，大哥，感谢大哥，我就回关你了啊，大哥，真的很高兴认识你，大哥，你等级这么高的一个大哥，真的。不是为了喜欢钱，大哥，说实话，是我们的缘分。我知道我们两个你有实力大，你有钱多，但是我这个人品没毛病。大哥，你慢慢看一下我的人品。ཡ། ཡ་གི། ང་ཡ་ལོང་ཤི་ཙི་ལ་གི། ང་ཡ་ལོང་། པན་ད་ཤི་སང་། ག་ན་འགྲོ་ག་ན་འགྲོ་ཙི། 来帮我点点赞，那关注人家的赞。他去哪了？他去哪了？ ཡ། ཅི་ཞིག་ཤེས། ཅི། དེ་ཧྥང་ད་ཚ་པོ་གྲོང་མོ་རེད། ཅི་རེད་དང་ཁྱོད་ཚ་ཅི་རེད། ང་ཚ་ང་ཕ་རྒྱ་རེད། ཁྱོད་ཚ་རྒྱ་རེད། ལ། ཉི་མ་ལ་ཅི་ཅི་གི། དེ་ཚོ་ངས་ཧྥང་ཞའོ་ཡིན་ད་ཡ། 重新 ཧྥང་ད་ཅེ་ཡ། 重新 ཧྥང་ད་ག་རེ། 重新 ཧྥང་ད་ཡ་ཞིག་ད། ངས་ད་རེད་ཆ་ད། 笨蛋 ང་ཚ་ཚོས་装的。 ཁྱེད་འདྲ་装དགོས་རེད། ངས་མི་ཤེས་ཡ་གི། ཁྱེད་འདྲ་装དགོས་རེད། འགྲིག་ཤི་ང་ལ་ཕམ་ཚག་ཚུལ་དུ་ཞག་ན་装机 བཙལ་ཚུལ་ད་མ་ངས་装རྒྱུ་ཡོད་མི་ཡོད་མི་ཤེས། མི་གདའ། 装རྒྱུ་མི་གདའ་བ། 装རྒྱུ་མི་གདའ། ཁྱོད་ཚོ་སོང་ནས་འགན་ལོ་རྒྱུན་སོང་ཐང་ཙི་མེད། ད་ཁྱོད་འོ་འདྲི་བརྗོད་དགོས། ཨའོ། ད་ཁྱོད་འོ་འདྲི་བརྗོད་དགོས། ཁྱོད་ད་ལྟ་ག་ཡོད་ལེ་རེད། ང་ལྷ་ས་ནོ། ཨ་ཅག་ཉིན་གཅིག་གི་དེ་ན་ཕར་སོང་ཨ། ཨ་ཡ། ཨ་ན་ཨོ་ཤ་ག་ན་ཡང་མཇལ་ན་ཁྱེད་ཁྱོད་རེད་སོ། མཇལ་མི་དགོས། ཤ་རྒན་ཁ་ཤས་ཕར་འགྲོ། ཉི་ཁྲི་ཁ་ཕར་འགྲོ་དུ་ན། ཡག་ཁ་ཀོ་འགྲོ་ཡག་ཁ་ཀོ། ཡོད་ཚོད་རྒྱོ་ཡོད་ཚོད་རྒྱོ་ཁ་ངོ་རི་ལི་ཤི། མགོ་ཡ་རྗེས་སུ་སྐྱོ་མགོ་ཡ་རྗེས་སུ་སྐྱོ་འོ་དེ་ཚ་འོ་ཡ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 ། ཤ་ཉེ་གངས་ཁྲོད་པ་དེ་ལྷ་ས་ལ་འགྱོ་ཅི་འོང་ཟ་ཁྲལ་གྱི་ཆེ་རུ་ཕ་བཟང་བུ་ཡིན་དུ་དྲ་ང་འབོད། ཤ་ཉེ་གངས་ཁྲོད་པ་དེ་ད་ཁྱོད་ལྷ་ས་ལ་རྒྱལ་ཡོང་ནི་ཟ་ཁྲལ་གྱི་རྒྱོ། ཟ་ཁྲལ་རྒྱོ་ཟེར། ཟ་ཁྲལ་ཆེ་རུ། ཨོ་ཡ། ཤ་ཉེ་གངས་ཁྲོད་པ་དེ་ད་ཁྱོད་ལྷ་ས་རྒྱལ་ཡོང་ནི་ཟ་ཁྲལ་གྱི་ཆེ་རུ་ཞིག་ཀུ་ཅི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 ། ཤ་ཉེ་གངས་ཁྲོད་པ་དེ་ཁྱོད་ལྷ་ས་ལ་རྒྱལ་ཡོང་ནི་ཟ་ཁྲལ་གྱི་ཆེ་རུ་ཞིག་ཤ་ཉེ་གངས་ཁྲོད་པ་དེ་ཁྱོད་ལྷ་ས་རྒྱལ་ཡོང་ནི་ཟ་ཁྲལ་གྱི་ཆེ་རུ་ཞིག་ཤ་ཉེ་གངས་ཁྲོད་པ་དེ་ཁྱོད་ལྷ་ས་ལ་རྒྱལ་ཡོང་ནི་ཟ་ཁྲལ་གྱི་ཆེ་རུ་ཞིག་ཤ་ཉེ་གངས་ཁྲོད་པ་དེ་ཁྱོད་ལྷ་ས་རྒྱལ་ཡོང་ནི་ཟ་ཁྲལ་གྱི་ཆེ་རུ་ཞིག་ཨ་དེ་ཕ་ཆེ། ད་ང་ཨ་འདྲི་ཞིག་འདོད་དགོས་ནི་འདོད་བ་མ་ཐིག་ཛོད་དྲ་ང་འབོད། ཨོ་ཡ། ད་ང་ཨ་འདྲའི་འདོད་ནི་གོ་འདོད་བ་མ་ཐིག་ད་ང་ཨ་འདྲའི་འདོད་ནི་གོ་འདོད་བ་ས་མི་ད། ད་ང་ཨ་འདྲའི་འདོད་ནི་གོ་འདོད་བ་མ་ཐིག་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  我要报仇，我要报仇。 报仇的实力你没有呀。 我有实力在，我有实力在。 ལོ་བསྡད་དེ་ཨ་ཡེ་ཚེ་རིང་གི་མ་གོ། ང་རྒན་报仇གྱི་བཟོ་གྱི་དོ་ད། 报仇གྱི་བཟོ་དོ། ད་报仇འོ་བཟོ་མོ་བཟོ་ཁྱོད་རིགས་ཀྱི་བོད་ཉི་མ་ལོ་ཚོ་ཁྲིན་ཧྥ་དེའི་ཁྱེད་ཚེ་སྤྲད་ལེ་ཡིན་གོ། ཁྱེད་ཚེ་ཁྱེད་ཚེ་ཁྱེད་ཚེ་སྤྲད་འོང་ཁྱེད་སྤྲད་འོང་། 真喜欢可以。对兄弟们，他真的喜欢我了。 འདི་བུ་མོ་འདི་ང་དངོས་པོ་ཉི་མ་ལོ་ཚོ་དགའ་རེད། ངའི་སྐད་ཆ་བདེན་པ་ཡིན། དེ་མེད་དེ་ནོ་ཁ་རོ་མི་སྒྲོང་གི་དོན་དག་འདྲ་མི་འདྲ་བསམ་མི་རེད། འདི་ང་དངོས་པོ་བརྩེ་བ་སྤྲད་དགའ་རེད་དེ། དེ་ང་འོང་ཤ་ཉེ་རྩ་ལ་འདོད་དུ་རེད་ལོ་མི་ད། ཁྱོད་ང་ཕམ་སོང་ན་ཁྲིན་ཧྥ་ཆི་སྤྲད་ཀྱི། དེ་སྤྲད་དེ་སྤྲད་ལས་ཐུ་ཚ་ཞིག་སྤྲད་ཡིན། ཨ་ན་འདོན་ཁྱེད་ར་རྫོ་ཅི་མཛོ་ལེ། རྫོ་ཅི་ཆུང་ཆུང་རེད། དེ་འགའ་ར་འགྲོ་སོང་རྫོང་ཆེ་ན་ཁྱོད་ང་། ཁྱོད་ཡོད་མིན་ན་ང་ག་ག་ཚོ་བོ་མ་རྫོང་ཆེ་ན་ཡིན་ད། ད་ལྟ་གོ་ཟི་ཆ་ཅན་མ་གན་ཁྱོད་གོ་ཟི་ས་གི་མ་རྫོང་ཆེ་ན། གོ་ཟི་ས་གི་བཟོ་ཆེ་ན། གོ་ཟི་ས་གི་མ་མི་དགོས་ཡ་གི། གོ་ཟི་ས་གི་མ་ཁྲ་གི་མ་དེ་འདྲ་གང་ཅི་ཡོད་ན་ཁྱེར་ཡོང་དེ་ཁྱེར་ཡོང་། གོ་ཟི་ས་གི་མ་ཁྲ་གི་མ་དེ་འདྲ་བཟོ་འདི་ཅི་རེད་དོ། དེ་འདི་རྩུབ་པོ་རེད་འདུག་ཡ། ནི་ཚ་པོ་རེད་འདུག་ཤ་རྒྱག་པོ་རེད། དེ་རེད་གི་ལེ། ངས་དེ་རེད་རེད་རུ་བཟོ་ལྟ་དེ་རེད། ཉི་མ་ཨ་ལོ་ཚོ་འདུག་ས་གི་མ་ཁྲ་གི་མ་གན་གི། འདི་ནི་ངའི་ལུས་པོ་སྦྱོང་བརྡར་ཅི་འདྲའི་བཟོས་གི་ཟེར་ནས་དེ་འདྲའི་སྦྱོང་བརྡར་བྱེད་གི། གཟུགས་པོ་འཕྲོད་བསྟེན་གི་ཆེད་དུ། རྒན་དེ་དོན་འོ་ཡ་རྒན། ས། ཨ། ཡི། ཁ་ཤོང་དུ་མ། ཅི་འདྲ་ཅི་འདྲ། ཀན་ད་ནང་ཁ་ཆེ་དུ། མི་ཤེས། ལ་མི་ཤེས་ང་གི་མ་ལོང་། 你自己来了。 ད་རུང་དེ་ཤོད་དེ། འདྲེ་ཡིན་ས་ད་ནི་འཛིན་ཤོད་བོད་ཉི་མ། 我以为是我自己来了，我们是打PK了。 ལ་མི་ཤེས། ངོ་ན་ཚ་ས་ཅི་རེད་ཤོད་དེ་ང་ཚ་མང་གི་དེ་ང་གཉིས་མི་ཚ་མང་ག་ང་ས་ནི་ཀོ་རེ་འགའ་ཀོ་རེ་མང་གི་ཆེ་རེད་དང་གི་ད་འོ་ཡི་ཚོ། ལ་ཀོ་རེ་འགའ་ཀོ་རེ་མང་གི་འགྲོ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 ། རྗེས་སུ་དགོས་ཁྱེར་ཁྱེར་ཚུར་ཤོག་རྒན། ངས། ད་ནང་ལོགས་དེ་ཡོད་འགྲོ། ད་ཡོད་མི་དྲན་ལ་ངས་སུ་གི་ལམ་ལ་ཤེས་མ་རེད། ཁྱོད་ད་ཁ་ཤི་ཟེར་ཏེ་ངས་ཁྱོད་བུ་མོ་དེ་རེད་འདི་ཁ་ནོ་དྲན་བྱུང་། ཁྱོད་ཟེར་ནས་ཕར་འགྲོ་དུས་བུ་མོ་དེ་མི་འགི་རྫོགས་ང་ཟེར་ཚུར་འགྲོ་དུས་བུ་མོ་དེ་འགི་རྫོགས་འདི་ཆི་རེད། བོད་ཉི་མ་ལ་ཚོ་སྙིང་ངོ་མ་རེད་ཀྱི་མ་ཁ་རོ། ནང་ལོགས་ཅིག་ནང་དུ། ཨེ་རེད་འགི་ན་འགི་ཨེ་ན་པ་ད་འདི་གི་ཡོད་གང་གི་ཡོད། ཨེ་རེད། ངས་直播间ནས་ཚུར་ཡོང་དུས་ཨེ་རེད་ནང་མོ་ཅིག་ཡོད་ཤིང་གི་ལེ། དེར། ཨ་ཡི་ད་ང་དེ་རིང་བོད་ཉི་མ་རུ་གཉིས་ཆོས་ཟེར། དེར། ཁྱོད་直播间ནས་ཕར་འགྲོ་དུས་མི་འགི། རྫོ་རྫོ། ལ་མི་འགི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཁྱོད་ཞལ་པོ་ཡར་དྲ་རེད་གི་ནི། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། མ་ཎི་པདྨེ་ཧཱུྃ། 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 ཡ་རྒྱ་རི་མ་ཚང་མ་དེ་ཚ་རྒྱ་ཚོ་རྒྱ་རི་མ་ཐམས་ཅད་ཀྱི་རེད་ཚོ་ཡོད། ངས་རྒྱ་རི་མ་ཐམས་ཅད་ད་ཤེས་ཀྱི་རེད་ཚོ་ཡོད། ཁྱེད་སང་ཁ་ཕི་ཁེ་རྒྱ་འདའ་སི་དེ་མི་ཤེས། འདི་ཚ་བོ་ཞིག་ཞུ་ན་ཁ་རུ། ང་སྐྲག་སྣང་འདྲ་ཞིག་ངས་ཁྱོད་བུ་མོ་རེད་ནི་ཤོད་ནི་དྲན་ད་ཁྱོད་དགའ་དགའ་ཅི་ཡིན་ས་འགོ་ལ་དྲན་ངས་ཁྱེད་ཀྱིས་མ་རྫི་ཕ་ཁའི་ཧྲི་སི་དི་ཁ་རེ་ཡི་ལེ། བུ་མོ་ཅི་མི་ཡོད་ཁ་ཅན་སྟོད། བོད་ཉི་མ་ཚོ་རེད་མོ་ཞིག་ངང་མོ་ཅིག་སྐད་ནི་ཡོད་རེད། ཨ་ཡ་ད་གྲོགས་པོ་ཚོ་ཉེ་ས་མ་མཚན་ནང་གི་འདྲ་མི་འདྲ་ཅིག་རེད་དོ། ཅི་ཞིག་ཚ་པོ་མ་རེད་འདི་ག་ག། ཨོ་ཡ། ད་ཁྱོད་པགས་ཕྲུག་ཅི་འདྲ་ཞིག་ཡིན། ད་ཅི་འདྲ་ཡོད་གི་རེད། ཨེ་དོ་སང་གི་ཁྱོད་རུ་ང་། ད་ཕ་ཅི་ཀ་ཐི་ད་ཕ་ཅི་ཀ་ཐི། ཉི་མ་ལོ་ཚང་། ང་ལ་ལ་ང་གཉིས་ཤ་པོ་ཕི་བཟོ་ཁ་པོ་ར་བརྗེ་རེས་བཟོ། ཤ་པོ་ཕི་བཟོ་ག་ཡོད་ག་གཉིས་ཁ་པ་བརྗེ་རེས་བཟོ། ཨོ། ཁ་པ་བརྗེ་རེས་བཟོ་དགོས་དེ་ང་ཁྱོད་ལ་ཕ་སེམས་བདེ་ནི་དགའ་ནི་རེད་དེ་ཁྱོད་རྗེས་མ་དགའ་དགའ་ཐམས་ཅད་ཡར་ལེན་གྲི་པོ་ཡོང་དེ་དེ་ང་སེམས་སྡུག་རེད། དེ་ང་ལ་དགོས་ཀྱི་དེ་ཡང་ཁྱོད་སེམས་བདེ་ཚུལ་སྤྲད་རོགས་བཟོ་ན་ང་དེ་དགའ་ཆེ། ང་ཁྱེད་ལ་དགའ་འདའ་ལོ་ཅི་སེམས་ཅན་དགའ་འདྲ་ལས་དེ་ཁྱོད་ང་གཉིས་ཁ་པ་བརྗེ་ནི་ང་ནི་དེ་ཕ་ཅི་དགའ་འདྲ་ལས་སྤྲང་མོ་དགའ་འདྲ་དེ་ཁྱེད་གུ་རོ་ཁྱོད་དགའ་དགའ་ཐམས་ཅད་སོང་གི་ཡར་ལེན། དེ་དེ་དགའ་ཡ་མ་ཉིན་རྫི། ཁྱོད་ང་ལོ་ཅི་ང་སེམས་སྡུག་ན་ཁྱོད་དགའ་ཨོ། ཨོ་དགའ། ང་སེམས་སྡུག་ན་ཁྱོད་དགའ་ཡ། མ་རྫི། ཁྱོད་ལོ་ཅི་སེམས་ཅི་སེམས་དེ་གང་ཐུབ་པ་དེ་ཚ་བརྗོད་སོང་ནི་ང་དེ་དགའ་ཟེར། ངས་ལོ་ཅི་སེམས་ཅི་གི་སེམས་ཁྱོད་ལ་དགའ་ཡ། དེ་ང་དེ་དགའ་ཆེ་མེད། ཨ་ཡ་ཡ། དེ་ནས། ཁ་པོ་བརྗེ་རེས་བཟོ་ཉི་མ་ལོ་ཚོ་ཁ་པོ་ངོ་སྐྱ་མ་ཚིག་བཤད་རེས་བཟོ། ངོ་ཁ་པ་མི་བརྗེ་ང་གཉིས་ད་ལྟ་ཐད་གཏོང་བཟོ་འདོད་ཡོད། དེ་ཚོ་བཟོ་དུས་དུ་ཤེས་ཚོང་ནང་ཅི་ཡོད་མ་འཕྲོ་ལ། ཚོང་ནང་ཅི་ཡོད་མ་འཕྲོ་དེ། དེ་ཁ་པ་བརྗེ་ན་དེ་ཆུ་ཚོད་ཆེན་མོ་མ་དེ་ཆེ་གི་རོ། ད་ལྟ་ཞ་པོ་ཞིག་བ་ཟིག་གི་མི་ནང་པ་ཁ་རུ་ནང་མོ་ཅིག་ཁ་ཐོར་གྲོར་གྲོར་ཙེ་མི་ཞ་པོ་ཞིག་ཡོག་ཁེ་ཡོད་ཟེར་ད་གང་ག་ཁ་བོ་ལ་སོང་། ཅི་ཞིག་སོང་ཞག་ཞིག་ཅིག་བཀའ་དྲིན་ཆེ། ད་ང་གི་ཉིད་དུ་སྤང་ལ། ཨ་ཡི་ད་བོད་དྲན་ཤོར་ནས་སོང་ནས་མི་མང་ལ་ཚོ། ངས་ཁེར་མ་འདོད་དུ་སྤྲོ་ད། ཨ་ཁྱོད་མ་གིན་ཁྱོད་དགའ་དགའ་ཅན་རེད་དེ་ཡ་འཛིན་འོང་འདི་ག་སུ་ད་ཁྱོད་ས་དེ་རིང་ཁྱ་གི་མེད་ནི་འདི་ཆེ་རེད་ད་བུ་མོ་དུ་ཕ་ཅི་སེམས་ས་ཡ་ཡོད་ན་ཤེས་མ། ན་ཡོད་དོ། ད་འདྲེ་རེད་ད་རྫོང་ལས་ཀ་སུ་མོ་རྒྱ་ཡ་རྒྱ་ད་སོ་ཕ་ཞ་པོ་ཡིན་ད་ཁྱོད་ཁོ། ཨོ་དགའ་ཡ་ན་ཁོ་ན་ཤེས་མ་ལ་ཁུ་ཇོ་རེད། ཨོ་དགའ་དགའ་ཟེར། ད་མ་ཚ་ང་ངོ་ཤེས་ནང་མོ་མང་ཆེ་ཞིག་དཀའ་མོ་རེད་འདི་ཉི་མ། ཁྱི་ཀ་དེ་ཁྱོད་དགའ་གཏོང་ཡོད་དོ་ན་མ་མོ་ཧོར་དུ་ཟིན་གི་ཁྱོད་དཀའ་མོ་རེད། ཁྱོད་དགའ་གཏོང་ཡོད་མིན་ན་སྲིད་ཀྱི་མེད། དེ་ཅི་རྫ་ལ་མེད་ཡ། ང་སུ་མེད་ཁྱོད་མི་སུ་མེད་དེ་ཁྱོད་ང་ཚོ་དགའ་ལེ་མ་རེད་ང་ཕ་དགའ་ནི་རེད་ཁྱོད་དེ་ས་ན་མོ་ང་ཅི་ང་རྒྱལ་ཡོད་ལེ་རེད། ཁྱོད་ང་ཚོ་དགའ་ལེ་རུང་། ང་ཁྱོད་ལ་དགའ་ལེ་རེད་ཨོ། ས་ཁ་ཉི་མ་ནས་དགའ་རྫི་ལེན་ལེ་ང་ཉི་ཡ་ང་ཁྱོད་ཡ་ངོ་ཤེས་ནས་དགའ་རྫི་ད་པ་རྫི་ལེན་ལེ། ཁྱོད་དེ་མགོ་སྐོར་སྐད་ཆ་མ་རེད་པ། མགོ་སྐོར་གཏོང་མ་ཉན་ངས་ཁྱོད་མགོ་སྐོར་ཡིན་གཏོང་མ་ཉན། ཨ་ཉི་མ་ལོ་ཚོད་མི་ཤེས་ད་ནང་མོ་འགའ་རེ་ཁ་འདི་རྫོ་ད་དེ་འགའ་རེ་ཁ་ནང་མི་དགའ་འདོད་ནོ་རེད། ཁྱོད་དེ་སྔ་སེམས་ས་ཤོར་ན་མོ་ཚ་ཚོ་གི། སྤྲང་མོ་སོ་ཤ་ཁར། ཉི་མ་ལོ་ཚོད་ཨ་ཚ་རྫོ་ཚེད་གི་ཟི་སོ་ཤ། ག་ནས་ཐེ་ནས་སེམས་ས་ཤོར་ག་ནས་ཤོར་ནས་སེམས་ས་ཤོར། ཅེ་ཤེས་དེ་ས། འདི་གྲོང་ཁ་ཚེ་ཉིན་གྲོང་ཚེ་ཨ་ཚ་ཚོ། གྲོང་ཁ། གྲོང་ཁ་དེ་ནི་ཨོ། གྲོང་ཁ་དེ་ནི་ང་གྲོང་ཚེ་དུ་ཨ་ཚ་དུ། དེ་འདྲ་དཀའ་མོ་ཡིན་ད་ངོ་མ་ག་ངས་སེམས་ས་ཀྱི་མེད་ཡང་སེམས་ས་ཀྱི་མེད་ཡང་འཛི་ཆི་ཚོ་སེམས་རྡོ་ཀྱི་མེད་ཡང་རྡོ་ཀྱི་མེད་ཡང་ཨ། རྡོ་ཀྱི་མེད་ཡང་ཨ། རྡོ་ཀྱི་མེད་ཡང་ག་རྡོ་མོ་ག་རྡོ་མོ་ག་ཡང་། དེ་ནས་རྡོ་ཀྱི་མང་ནས་དེ་ནས་རེད་རེད་རེད་གོ་དེ་ནས་མང་། ད་ན་མོ་མང་གི་དེ་དེ་ན་མོ་མང་གི་དེ་དེ་ན་མོ་ད་སེ་ན་མོ་ད་ད་ཡོད་མ་དྲ་ལེ། ཡོད་མ་དྲོ་ཡོད་མ་དྲོ་ད་གནས་ཀྱི་མ་དྲོ། དེ་ད། ང་ཕ་དང་ཁྱོད་ཆེ་གོ་ཛེ་ད་རེ་གི། ད་ང་ཁྲིམས་ཕ་ད་རོ་དེ་ཚ་ཚ་སྤྲད་རེད་ལེ། ང་ཁྱེད་ར་ཀྲོ་ཕིན་ཙོ་ཕིན་རེ་ཁྲོ་ཁྱེད་ར་ཁྱོད་པང་རེ་ག་ར་རྒྱང་གོ་ནི་རྒྱང་མ་ཚེ་ང་གོ་ཛེ་ཁྲག་མ་གང་ཅི་མ་གི་ཚེ་རེ་གི། ང་ར་ཏུ་པ་ཀོ་འདི་ལེ་ཚ་པོ་རེ་འདི་འདུག་གི། ཁྱོད་ཁྲོ་ཚེ་ཡག་མོ་ད་དེ། མེ་ལྷ་མེ་ཧྲོན་ཚེ་ང་ཡི་རྡོ་སི་སོ་ནི་རྫ་ཡི། 蓝牙断开。 ཁྱོད་ཁ་ཉིན་ཚེ་ངོ་ས་དེ་དེ་རྒྱ་ང་། ཨོ་ཁྱོད་ཉིན། ད་ཐོག་པ་དེ་ཁྱོད་ཚེ་ངོ་ས་འདི་ཛུ་ད་ད་སེ་ཛུ་ནི། ཨོ་ན་གྲུ་པོ་བཟོ་དེ་སེ་ཡོ། ནོ། བ་ཆེན་ལ་ལན་གྱི་ནོ་ཡིན་ཐིག་གོ། ཨོ་དེ་ནས་ཙ་རྒྱ་རང་ཧྥེན་ཤང་ཡིན་ཤང་ཧྥེན་ཤང་། ང་རུ་པ་ཇི་མི་ཡོང་ན་ཨང་གི་དང་པོ་རྒྱ་རང་ཧོ་ཡོ་ད་རུ་པ་ཇི་མི་མེད་ན་འོ་ཅུ་ཧྲི་ཅོ་ལ། དེ་གོང་ཁ་རྒྱལ་གྱི་སང་ཉིན་ངས་ཁྱོད་ཡོད་རྒྱལ་ཀི་འོ་ན། ཐོ་ཡོ་ལ་ཕོ། ངས་ཁྱོད་ཚོ་ང་དོན་ཡིན་ནོ་དེ་སྐད་ཆོད་དེ་དེ་ཁྱོད། ས་ཆ་གི་མིང་དུ་ན་མ་གི་མིང་དེ་ཚོ་བོད་ཡིག་བཤད་ང་མ་སྐད་ཁུ་དེ་ངས་སང་ཉིན་སྐད་ཆ་བཤད་ཀི། 打电话是怎么回事？真的是。 哦呀，哦呀。 他给我打电话，一直不要给我打电话。 不听我说，对对对，不听我说，我在八清县，八清县说的嘛。有一个演艺中心不知道，然后他就发过来了。呀，好的好的，那你输了的话，明天出个作品。 ཨོ་ཡ་ངེ། བཀའ་དྲིན་ཆེ་ཨ། 有趣，有趣一点的。 说陈帆，我要报仇你。 啊。 说陈帆，我要报仇你，真的，明天必须要出作品。 报仇。 真的报仇。 陈帆哦。 我先你给我说陈帆，我做陈帆。 陈帆，陈帆叫俺主动说。 啊。 对不对？ཁྱོད་ད་ཤེས་དྲང་མོ་ཡང་མོ་དྲང་མོ་ཡང་ང་ད་ཤེས་ཡང་མོ་མ་ཅི་ཞུ་ད། ཁྱོད་གོང་ཁྲི་པ་དེ་ཚ་ན་མ་འགྲོ་ཧོ་ཤེས། ང་ད་ཤེས་བཟང་མོ་ཡིན་ཧོ་ཤེས་རེད། ང་དེ་འདྲ་ཞིག་ཞུ་དོ། 等一下，等一下，等一下，给人的时候我翻译个。他说拉粉丝谁的？ 网易拉粉丝谁？ 他也知道，不是，他说的是给我拉粉丝，他知道我需要粉丝，得给这个。 啊，可以可以可以，剩下的手机你看过来。 啊。 ཁ་པར་ཡས་མས་ཚུར་བསྟན། ཝང་ས་ཝང་ས། ཀོང་ཀྲུའུ་ཝང་ས་ཀོང་ཀྲུའུ་ཝང་ས་ཚུར་བསྟན་བ་ཧྲི། ཝང་ཀྲུའུ་ཞི་ཀོང་ཀྲུའུ་ཝང་ས་ཚུར་བསྟན་ཧོང་ཧོང་། ཀོང་ཀྲུའུ་ཝང་ས། མི་དེ་དེ་མི་འགོར་ཉེན་ཡོད་དེ། ཨ་ནི་ན་ཏུའུ་ཡིན་དེ་ཡོད་མ་ཁྱི་འདྲི་ཙི་ཡོད་གི། ཨ་ནི་ཏུའུ་ཡིན་དེ་ཡོད་མ། དེ་ཁྱོད་ཀོང་ཀྲུའུ་ཅི་སེ་ཝང་ས་གི་རེད་མ། དེ་ན་རི་ས་ཁྱོད་དེ་ཀོང་ཀྲུའུ་ཅི་སེ། ཤོད་མ་རྒན་ཁྱེད་ཁྱོད་ལ་ཆེ་ད་ཆེ་འདོད་ལ་རོ་ཆེ་འདོད་ནི་ཡང་ཁྱབ་པ་བབ་པ་ཡང་རྒན་ཁྱོད་ཧྥན་སི་ཀྲ་མོ་ལ་ཐར་བཀའ་དྲིན་ཆེ་ཚེ་རིང་རྒྱ། ཁྱབ་པ་བབ་པ་ན་བཟོ་རེད་ཉི་མ་ལོ་ཚོ། ཁྱོད་ན་ཡང་ན་བཟོ་དུ་རེད་ལ་ཀ་ཇོ་རེད་ཁྱོད་མ། ནི་བཟོ་རེད་ནི་ཁྱོད་ནང་ཡིན་ན་བཟོ་དུ་རེད། ཉི་མ་ལོ་ཚོ་ད་རེ་ངི་ནི་མི་སེ་ནི་ཁྱོད་ནང་ཡིན་ན་བཟོ་དུ་རེད་ལ་ཡ། རེད་ལ་ཀ་ཇོ་ཁྱོད་མ་ཡ་ཟི་ཀི་དྲ་རེད་ཀི་དྲ། ཡ། ང་ཁྱོད་ཕན་ད་ཡག་ཤི། རྒན་ཁྱོད་ས་དར་ཕན། རྒྱའོ་རྒྱའོ། ཁྱོད་ནི་གཙོ་ཕུང་ཁྲོད་དོན་འདི་ཁྲོད་དགོས། གོང་ཁྲི་པ་དེ་བཤད་ཀིར་དོ་སྦ་ཆེན་རྒྱ་རྒྱ་ཅུང་ཅུང་འགྲོ་ད་བདེ་ནང་མོ་ཟ་ཁྲེ་ཆེ་མ་བདེ་མ་ཚི་ནང་ནས་སྙིང་རྗེ་ཆེ་ཡང་མོ་སྙིང་ཅི་རེད་མ་ཁྲོད་ཚོ་ཁྲོད། ཉི་མ་ལོ་ཚོ་ཁྲོད། ཁ་ཡོད་ལག་ཡོད་ངོ་མཚོན་ནི་གོ་ཇི་རིགས་ཇི་ཟི་ཟོ་ཁྲོད། ད་ལ་རྒྱ་ཆ་རྒྱ་ཁྲུ་ཁྲུ་འདྲི་རེད་དོ། 我这次我肯定会输的。家人们，这次我肯定会输吧的。 出啊，明天必须要出作品啊。 ལ། བོད་ཉི་མ་ལོ་ཚོ་ཁྲོད། ང་འགྲོ་པ་དེ་ཁྱོད་ཀྱི་སྦ་ཆེན་ནས་ཡང་འགྲོ་མ་འདུག་འདུག་ཁྱི་ཚོ་ག་ན་ཤོད་ཚོ། ཨོ། དགའ་དགའ་གངས་ཕྲུག་དཔལ་ལྡན། ད་ཁྱོད་སྐྱེ་གི་འདུག་སྦ་ཆེན་ག་ས་ག་ལ་སྐོར་ར་སྐོར་འགྲོ་མ་སྡོད་མ་ཚུགས་ང་ན། ཟ་ཁྲི་ཆུང་ཆུང་ཁྱེད་འགྲོ་མ་སྡོད་མ་ཚུགས་ང་ནི་སེམས་ན་ཆེ། ད་ཡང་མོ་སྣེ་གཅིག་རེད་མ་ཐེབས་ཚོད། ཟ་ཁྲི་ཆུང་ཆུང་ཁྱེད་འགྲོ་མ་སྡོད་མ་ཚུགས་ང་སེམས་ན་ཆེ། ཡང་མོ་རེད་མ་ཚུགས། ཨོ་ཡང་མོ་སྣེ་གཅིག་རེད་མ་ཐེབས་ཚོད། རྒན་ཟ་ཁྲི་མི་རྫོགས། ཟ་ཁྲི་མི་ ཉི་མ་ཨ་ལོ་ཚོ་རྫོགས་གི། ཟ་ཁྲི་མ་རྫོགས་ནི་མ་ཚ་མི་བརྗེད། ཟ་ཁྲི་མ་རྫོགས་ནི་མ་ཚ་མི་བརྗེད། ཕ་གི་མི་བརྗེད། ལ། ཉི་མ་ཨ་ལོ་ཚོ་མི་བརྗེད། ཟ་ཁྲི་ཡིན་གྱི་མིན་གྱི་རྫོགས། ཁྱེད་ད་ང་ཁྱེད་ང་ཚེ་པ་རྒྱལ་ཚ་དེ། ང་ཁྱེད་ང་ཁྱེད་ང་ཚེ་པ་རྒྱལ་ཚ་དེ། ང་ཚེ་པ་རྒྱལ་ཚ་དེ་ད་ང་ཁྱེད། ཁྱོད་ཁྱེད་ཁྱེད་རུ་ཤེས། ཁྱོད་ཁྱེད་ཁྱེད་རུ་ཤེས་མི་ཤེས་འོ་པུ་ཏི་ཏོ། དེ། དེ་དེ་འདྲ་དོ་གྲོགས་གི། ངས་ཁྱོད་གཡག་གི་མི་གོ་ལེ། མི་དགོས་གཡག་ངས་མི་ལོ། ངས་ད་ད་ད་ལྷ་རྒྱལ་དུ་དེ་ད། ད་ཕ་རུ་ན་ཤེས་མ་དེ་ཁྱོད་འདྲ་གི་དེ་ང་དྲ་ནི་དྲ། ས་ཡི་ཚོ་དེ་ཡིན་ཨ་ས། ཨ། ཡི། ཧྲ་ཤོང་དུ་མ། ཡ་ད་སང་ཉིན་འདི་མཛོད་གོ། ང་ཡ་གི་ངའི་གླུ་ཡིན། ཨོ་ཡ། ཏོ་སེམས་པ་གངས་ཕྲུག་དཔལ་ལྡན། ད་ཁྱོད་ཁ་ནི་དེ་འདྲ་བྱེད་མ་སྡོད་ཁ་དྲོ་རྫ་རྫ་སྟོད་དུ་སྐྱེ་གི་སྦ་ཆེན་དེ་རྒྱ་རྒྱ་ལ་སྐོར་ར་ཆུང་ཆུང་བརྗེད། ཟ་ཁྲི་ཆུང་ཆུང་བྱེད་མ་འདོད་མ་ཚུགས་ནི་ང་ནི་སྙིང་ཟེར་ཆེ། ད་ཡང་མོ་སྣེ་གཅིག་རེད་མ་ཐི། ད་དེ་འདྲ་མ་བྱེད་རོགས་ཞེས་ཕ་བཟང་པ་ཡིན། ཟ་ཁྲི་ཆེ་རྒྱུ་དེ་ཉོན་ཚ་བཟོ་རོགས་ཞེས། ཨ་ཡ། 明天下午6点钟出租。 ཨ་ཡ་གི། 这个点赞绝对会赢万个赞。 ཨ་ཡ་གི། ངས་དེ་ནོ་སྐད་ཆ་ཅི་ཤེས་གི་འདྲི་མ་ཆེ་ཆི་མ་གོ་གོ། ཨ་ཡ་གི། ཨ་ཡ་ཨ་ཡ། ཨ་ཡ་ཨ་ཡ། དགའ་དགའ། ཅི་བྱེད་དུས་སོ་རྒན་མོ། ཡིན་དུ་ད་ཚོད་ཟེར་ཡི་ཚེ་རིང་། ཅི་རེད་དེ་མ་ཕོ་མ་ཕོ་གར་ཅི་གན་ག། དེ་གཙོ་བོ་ཙང་ངོ་དགོས་པའི་ང་ཁ་ར་ཞེ་བའི་ནང་པ་སྤྲང་བོ་ལྟ་གི་ཟེར། ཨའི་ད་འགྲོ་རོལ་མ་ལ་ཆེན་པོ་སྤྲང་མོ་ཞིག་ཅི་ར། ཀོང་པོ་ཞིག་བྱས་དགེ་ཀོང་པོ། ཀོང་པོ་སྐད་རྒྱག་ཤེས། ཀོང་པོ་སྐད་རྒྱག་མི་ཤེས། ཨ་ནི་ཀོང་པོ་གི་ཆེས་རྒྱ་དེ་ནི་རྒྱུ་མཚན་སྤྲང་མོ་ཡོད་ལ་མ། ད་དགེ་ཨ་ན་ལ་འདོད་ས་དེ་ཡོད། ཁ་ར་དོ་ཧོང་ཆེ་ཅི་ད་མི་སེ་སྟོང་འགྲོ་ཟོག་རི་ལ་ཡར། ཁ་ར་ཅིག་ཤེས་ལོ་འགི་ཨ་རོ་ཆུ་རི་ཤེས་ལོ་འགི། ཤེས་ལོ་འགི་ང་གཉིས་ཕི་ཁེ་རྒྱལ་ཁྱོད་སོང་གཙོ་ཕིང་ཁྲུ་ལེན། ཡིན་ང་ཤི་མེད་བདེན་ད། ཨོ་ཡ། དོན་ང་ལ་ལ་ཕི་གཉིས་འདུག་གོ། ཕི་ཁེ་ཁྲུ་གོ། ཕི་ཁེ་ཁྲུ་གོ། ནང་མོ་གཅིག་ང་དགའ་དགའ་ཟ་ཁྲི་ཆེ་མ་འགྲོ་དོ་རོ་ཛོ་སྙེ་ཀོ་ད། དེ་ལ་ཕ་ཆོག་སོང་ཉིན། ངས་ཞེས་ཀྱི་རོ་ཅི་ཕ་ཛོ་ཙོ་ཕིན་ཁྲོག་ཏུ། ཉི་མ་ལོ་ཚོ། ང་ཟ་ཁྲི་ཆེ་མ་ཆེ་མོ་ཅི་ཁ་ཐོང་མིན་མི་ཅི་དུ་གྲོང་བཟོ། ད་དགེ་ཆ་ཆེ་དུ་བཟོ་མོ་རེད། ཉི་མ་ལོ་ཚོ། ཁྱོད་ཁ་ཐོང་སྣེ་ཅི་མེ་ངའི་དགའ་དགའ་གོང་ཁྲོས་པ་དེ་ཟ་ཁྲི་ཆེ་ནི་མ་ཆེ་ནི་ཁྱོད་ཁ་ཐོང་ཅི་ཡོད། འདྲེ་མོ་དེ་འདྲ་རྫོ་མ་འོང་རོ་ཉི་མ་དེ་རིང་ནི་འགོ་ཚུགས་ཚུགས་དེ་འདྲ་འཕྲོག་གི་ཡ། ནང་ནང་མོ་དེ་མེད་འདོད་གི། 现在哪里人啊？ དེ་འདྲ་ཁྲུ་ལེ། 现在在玉树。 ད་ང་གི་ནང་ཞི་ལི་ཡོད་ཚང་གི་སོང་ས་རེད་ན་ད་ཕན་ཆོད་ཁོ་ཕི་ཁེ་དེ་ལ་དགེ་ཆོས་ལ་པོ་ཁྲུ་ཅི་མ་ཟེར་ན་ང་མ་ཟེར་ལོ། ད་གང་འཇང་དང་འཇང་ཡང་ཁ་ཡོད། རྒན་འཇང་དང་འཇང་ཡང་ཁ་ཡོད་མི་ཡོད་སི་ད་ཅི་ཡོད་གི། འཇང་དང་འཇང་ཡང་ད་ག་ཆུ་ཐོག་ནང་གི་ཡང་མོ་ར་འགི་དུ་འོང་ཅི་འགྲིག་གི་ཡང་མོ་ཟེར་དུ། ཁོ་ཞྭ་མ་གཉིས་སུ་ལེན་ས་ཅིག་ཐུག་མ་དེ། ཞྭ་མ་གཉིས་སུ་ལེན་ས་ཐུག་མ་དེ་འོང་། ང་ཚོ་ཐུག་པ་རེད། དེར་ཁྱེད་ཉིད་ཀྱི་རྫས་ལས་བོད་ཉི་མ་ལོ་ཙཱ་ས་ཡིན་འགྲོ་ད། ད་མ་རེད་མ་རེད། མི་གཅིག་ཨ་སང་ཡིན་འགྲོ་ཉི་མ་ང་སྒྲུབ་ཚང་ཁྱོད་མ་རྩ་མི་དྲན་ལ་རེད། ང་གི་ཡིན་ན་ཉི་མ་ཨ་ལོ་ཚོ་མི་རེ་རེ་གཉིས་ཚར་དུས། དངོས་པོ་གི་བྱམས་པ་མི་སྡུག་དེ་ཅི་འདྲ་རེད་ཐི་སོང་སོང་ནོ་འདྲ་མི་འདྲ་ཁོ་ཐུ། ང་ཅི་ཤེས་ཅི། མ་རེད་དགེ་ང་བོད་སྐད་ཐད་ཐུང་མེད་ལི་རེད་དེ་དེ་གྲུ་གོ་འགྲོ་བཟོ་ས་ཐུབ། མ་རེད་མ་རེད་ཨ་སོ། ཨ་སོ་སྤྲང་མོ་གི་དེ་ནོ། ཁྱོད་རུ་ཉི་མ་ཨ་ལོ་ཚོ་ཁ་མ་ཡོད་ཨ་རོ་ཁྱོད་རུ་དུ་སོ་ཁ་མ་ཡོད་བྱམས་པ། ཁོས་ཡ་ཐ་ས་མི་མི་ཐར་བཟུང་། ཉི་མ་ཨ་ལོ་ཚོ། ཡ་ད་ང་གཉིས་ཅི་འདྲི་ལས་ཅི་འདྲི་བྱེད། ཁྱོད་སོང་གཙོ་པའི་ཕྲུག་ཕོ་ལས་རེད། ད་གཙོ་པའི་ཕྲུག་ལས་ཚེ་དེ་ཚེ་ཆེན་པོ་ཚེ་རྒྱལ་ཁ་ས་མེད་ངོ་མ་ད་ཀོན་དེ་ཡིན་སོང་སོང་ཅི་འོ་མེད་དེ། དེ་ཆུང་ཆུང་མ་རྒྱལ་ཧྲན་ཚེ་ངོ་ལེན། ཧྲན་ཚ་སེ་མེད་དུ་དེ་ཧྲན་ཚ་ངང་ཆོ་ཡ། ཧྲན་ཚ་ངང་སེ་ཅི་འདྲ་བཟོ་གིར་དོ་ནི་དགེ་ཆེ་མེད་ཧྲོ་ཧ་མི་སེ་དེ་ཡི་ཤ་ཚི་འོ་ཅེ་ཧྲོ་ཀུ་ལ་འདྲི་འདྲི། རྒྱ་ཤི་ཤི་པོ་མ་བཟོ་མོ་ཐོ་འོང་མེར་ཤེ་ཚོད་འོང་གི་ཡིན་ཕོ་ལྗོངས་རི་སན་ཚོད། ལྗོངས་རི་སན། དེ་རྒྱ་ཤ་ཧྲང་ཚི་བཟོ་ཚར་རེད། ཧྲང་ཚི་བཟོ་ཚར་ཅི་ལར་ལུས་ར་ར་རེད་དང་ག་དེ་རེད་ཅི་གང་ཚོང་མ་འདྲ་ཅི། དེ་ལོ་ཆེ་ས་ཡོད། ང་ཡོད་དོ། ཧྲང་ཚི་ཧྲང་ཚི་ཡོད་དོ་ཡ་རྒྱ་མ་ཅ་དེ་པེ་སི་མ་ཤེས་གི། ཡི་ཤེས། 真心话可以。那打真心话可以吗？ 啊，可以可以，谢谢老师的理解。 真心话 ཁྱོད་ཀྱི་རྫུན་མི་རྫོགས་སྐད་ཆ་བདེན་པ་བཤད་ལེ། བདེན་པ་བརྗོད་ངས། ངས་མེད་ལི་སྐད་ཆ་བཤད། 发誓。 ཁྱོད་རྫུན་མ་རྩ་མི་རྫོགས་ལེ། བདེན་པ་བརྗོད་མི་རྫོགས། ཉི་མ་ཨ་ལོ་ཚོ་ནང་མོ་གཞན་མེད་དུ་མི་འདྲ་ལ་ད་ཁྱོད་དངོས་པོ་རྫུན་རྫོགས་ས་མི་སོང་གི་ཟིན་གི་ཅན་གི་ཁྱོད་ལ། དངོས་པོ་བདེན་རྫུན་མི་རྫོགས་གི་ཐུགས་ཀྱི་ཡང་ཟེར་ཚར་དེ་ནས་ནི་རྫུན་མི་རྫོགས་ཡ། འོ་ཡ། དེ་སྡེ་བ་ཆེ་ཕེའོ་ཀྲང་ས་ཚ་དེ་དེ་དགེ་སྡུག་ག་ཡོད་ཀྱི་རེད་ལ་ཡ། ཡ་དེ་འགོ་ཚུགས་སང་ཨ། ཡི། དགེ་ང་དུད་འགྲོ་ཟེར་ནི་རེད། དེ་འདྲ་ཧྥན་སི་ཅི་ལ་རོ་ད། 谢谢。 ཁྱོད་ཧྥན་སི་ང་ལིང་འབྲེལ་བཙལ་ནས་ངས་ཁྱོད་ཤི་པོ་སྤྲོ་མི་ལ་གོ། འོ་ཅེ་ཤེ་ཅེ། ཁྱོད་ཧྥན་སི་ངའི་གཞན་དག་དང་མི་འདྲ་ལས་ང་ཁྱོད་རུ་རྩ་རྩ་ལ་ཕེབས་འོང་ངས་ཁྱོད་ལ་རོ་བཟོ། ཡེ་མེད་བུ་མོ་ཐམས་ཅད་ག་རུ་ཐད་གཏོང་ནང་ནས་ལ་ཁ་བཟོ་དེ་ལ་ཁ་བཟོ། ཁྱོད་རུ་ཧྥན་སི་ང་ཁྱོད་རུ་རྩ་ལ་ཕེབས་བཙལ་འོང་ངས་ཁྱོད། ད་རེད་དེ་ད་ལ་མི་དགོས་བཟོ་གིན་ལ་རོ་བཟོ་གོ་མ། ང་དང་ན་200་ལ་རོ་ཅི་དེ་དེ་ལན་འདྲི་བཙལ་དེ། 200་ཨང་། ངས་ཁྱོད་ཧྥན་སི་200་ལ་གི་ང་ལན་འདྲི་ལ་བོད་ཉི་མ་ལ་ཚོ་ལོ་གསུམ་འདུག་དགོས་ཡོ། ཧྥན་སི་200་ལ་དེ་ལས་སྤྲང་བོ་ཐོག་རེད་འོ། ཁྱོད་རུ་ཐོག་གི་མེད་གི་སྐད་ཆ་ཐུང་རེད་ཟེར་ཚ་དེ། མ་རྩི་ཡར། ང་ཁྱོད་རུ་རྩ་ལ་ཕེབས་འོང་ཧྥན་སི་ལ་སྡོད་ཀྱི་དེ་འདྲ་ཟེར་ཡིན། དེ་འདྲ་ལ་དགོས་ནི་ལས་སྤྲང་བོ་ཐོག་རེད་རེ་རེ་ལ་ས་ལ། ཉི་མ་ལོ་ཚོ་ཐོག་རེད། ད་དེ་དོན་ལ་རྩ་ལ་མ་འོང་ཁོ་200་ལ་རོ་ཅི་དེ་ཅི་ཚད་ཐོག་ཅི་ད། རྩ་ལ་མ་འོང་ཁོ་200་ཨང་། མ་རྩི་མ་རྩི། དེ་རི་ཚེ་རྒན་ད་ཅི་ལ་རོ་ཅི་ད་ཡ། ང་ཁེ་དེ་ད་ར་འདི་ནང་མོ་ཚ་པོ་གྲོང་། སེམས་མེད་ཁྲ་ཕག་ཚེ་ཆོ་ཡ་དེ་ངས་ཆོ་ལ་རེ་ཡ་རྒྱན་ནི་མ་རེད། ད་པ་བཀྲ་ཤིས་དབང་ཡག་མོ་ཤོད་ཁོ་དེ་ངས་ལ་རོ་བཟོ། བདེན་པ་རྒྱ་ཡག་མོ་ཤོད། ངས་ཁྱོད་དེ་རིང་ཧྥན་སི་6000་བཟོ་རོགས་བྱེད། ཉི་མ་ཨ་ལོ་ཚོ་ཞིག་200་ཕ་ཤི་རེད། ཧྥན་སི་200་160་ཙམ་བཟོ་ཡིན་ན་དེ་6000་རེད་ས་ཡོད་དེ། ད་རུ་ད་རུ་ཁྱོད་བོད་ཉི་མ་ཨ་ལོ་ཚོ་སྔ་མའི་ཚུལ་ལེན་མེད་རྒྱལ་ཁོ་ཁྱོད་5850་ཡོད་ཡོད་མ་ཁྱོད་5800་ཡོད་མི་ཡོད་ཚུལ་མ་ཚུལ་ཡོད་མི། 5833་བརྗོད། 5833། དེ་ཚོ་ལས་དེ་སེ་ཅི་འདྲ་ལ་ཚ་སོང་། ད་རུང་ངས་ཁྱོད་སྐད་ཆ་ཡག་མོ་ལེན་རྒྱུ་ནི་ཉི་མ་ཨ་ལོ་ཚོ་ངས་ཁྱོད་དོ་རུ་ཧྥན་སི་6000་ཏག་ཏག་བཟོ། 6000་དེ་ཅི་ཕན་བཟོ་རུ་ཡོད། ཁྱོད་མ་རྩ་སེམས་ཆེན་པོ་དྲང་མོ་གི་ལ་སེམས་བདེ་རྒྱུ་མེད་མི་དེ་འདྲ། ད་ཡ་བྲིས་ཡོད་དེ་བདེན་པ་བདེན་ཚོ་བདེན་ཤེས་དེ་ཡོང་ཡེ། ངས་ཉི་མ་ཨ་ལོ་ཚོང་ང་ལིང་འདྲེ་ལ་བཙལ་འོང་། བྱམས་པ་ཚོ་ཁ་པར་རྒྱག་འོང་། ད་ང་གཉིས་ཧྥན་སི་ལ་རིག་བཟོ་ཉི་མ་དོ་དགོང་། ང་སང་ཐོག་ཐོག་ན་ཁྱོད་རེ་བ་འདྲ་དགོས་ཟེར་མ་འདྲ་རྫས་ཡོད་ན་ཁྱོད་ང་ཁ་ཐུག་ཡོག་ལེ། དོན་དག་དང་པོ། སང་ཐོག་དེ་ན་རེ་བ་འགྲོ་དགོས་སམ་ཅི་ཟེར། སང་ཐོག་དེ་ན་རེ་བ་འགྲོ་དགོས་སམ་ཅི་ཟེར། སང་ཐོག་དེ་ནི་ངས་ཁྱོད་སང་གི་ཅི་མི་ཚེ་ཅི་ཡོད་དེ་ནི། ཁྱོད་ལོ་ནི་སྐབས་སུ་བཟོ་འདྲ་མ་བྱ་བ་རྒྱན་འདྲ་མ་དེ་སང་གི་ཅི་མི་ཚེ་ཅི་ཡོད། ད་མི་ཤེས་ཁོ་བཟོ་མ། བོད་ཉི་མ་ལ་ཚོ་མི་སྲིད། ན་དགོང་ཐང་འགྲོ་གི་ཟེར་རོ། དགོང་ཐུན་ཚར་དུས་མཚན་མཚན་ཧྥན་སི་ལགས་ཀྱི་དེ་འདྲ་ཟེར་ཡིན། དེ་འདྲ་ཟེར་ཧྥན་སི་ལགས། ད་ངས་ཤེས་ཤི་ད་ཤེས་ཤི། ཤེས་ཤུན་པ། དེ་ཧྥན་སི་ལགས་དེ་ཤི་སེ་ཚེ་རེད་ས་རེད། ད་མ་ཟེར་དེ་ཤེས་ཤི་དེ་གོ་བ་ལེན་ཤི། ད་ཤེས་ཤི་ཤེས་ཤི། དེ་དོན་དག་འདྲ་ཡིན། ཨ་ཧ་འགྲོ་མེད། འགྲོ་མེད། ཁྲིད་ཤོག་ཆུ་ཀོང་ཤོག་ནི་མ་ཆུ་ཀོང་། མ་གཞི་བདེན་པ་བདེན་པའི་སྐད་ཆ་བཤད་ཀྱི་རེད་དེ། གངས་ཕྲུག་དཔལ་ལྡན་ཧྥན་སི་ཚང་མ་དགའ་ལས་ཀྱི་ཀོང་འགྲོ་བྱེད་གམ་དེ་ཡིན་ན་ཚང་མ་ཆུ་ཀོང་། ཉི་མ་ལ་ཚུ་ཆུ་ཀོང་ཞིག་བེད་མི་ཆོད་མ་རེད་གི། ཕན་མི་ཐོགས་མི་རེད་གི། བེད་ཆོད་ས་མང་གི། ཁྱེད་ཀོ་ནང་གི་མོ་མོ། ཉི་མ་ལ་ཚུ་ཆུ་ཀོང་བཟོ་དགོས་ང་དུ་གི་ཟེ་བཟོ་དགོས་ད་ཆུ་ཀོང་དར་ཁིས་ད་ཆོ། ཧྥ་ཤི་ད་དུ་རུ་སེ་ཚ་དུ་ཆུ་ཀོང་ཟེ་སོང་ན་འོ་ཡ་མེད་པ་ད་རུ་ནི་ནི་བདེན་པ་བདེན་པ་བཤད། ཧྥན་སི་དྲང་ན་དྲང་མོ་དགའ་དེ་ད་ཡོང་ཚོ་རེ་དུས་ཤེས་ཡོད་དུས་ཤེས་ནི་ཧྲི་བ་ལོག་ཤི། དེར་ད་ཁྱོད་ཆུ་ཀོང་དྲི་མེད་བཟོ་ཚར་ཏེ་བོད་ཉི་མ་ཧ་ལོ་ཚར་ཏེ། ད་དེ་འདྲས་དེ་འདྲས་ཟེར་དུས་ཁྱོད་ལ་ང་ཚོ་ཆུ་ཀོང་བཤད་སོང་ན་ཧྥ་ཤི་སླེབས་ཀྱི་མི་འདུག་ཁོ་རང་མེད་པ་ཞིག་ཧྥ་ཤི་མི་འདུག་ལམ་ཐག་ཆུ་གི་ཆུ་ཀོང་ང་ཞག་སང་ཡོད་གི་སོང་སོང་ནི་ཡོད། ངས་ཀྱི་དེ་འདྲ་རྩེད་མོ་ཟེར་ཡི་རེད་ཁྱེད་རང་གིས་ད་ལྟ་ཤེས་མོ་ལྟ་ཤེས་མོ་ཡོད་དོ་ཤེས་ཀྱི་རེད། རྩེད་མོ་ ཁྱོད་ཞག་སང་བཟོས་གི་སུས་ཟེར། ཁྱོད་དེ་རིང་ཁྱོད་དེ་རིང་ཁྱོད་རི་ཁྱོད་རི་འདི་ནས་ར་ཁྱེད་སུས་ཁྱོད་ཞག་སང་བཟོ་རུ་ཟེར། དེ་དགེ་རྒན་ནི་ཟེར་གི་ག་བོད་ཉི་མ་ལ་ལྟོས་ད་ཁྱོད་ཚང་མ་ཆུ་ཀོང་བཟོ་འགྲོ་ཟེར་ཁ་ཤས་གཉིས་ཀྱིས། ཉི་མ་ལོ་ཚོ་སུན་ཅི་སོ་བསྡད་མིན་པ་ཞིག་བཟོ་ཚར་སོང་། ཉི་མ་རྣམ་པ་ཟ་ཁྲལ་རྒྱོ་ཟ་ཁྲལ་རྒྱོ་ད་རྗེས་ཙི་མ་བྱེད། བོད་ཉི་མ་ལོ་ཚོ་ངས་ཉི་མ་དོ་དགོང་མི་ཚོ་ཤེས་མི་ཐོང་ཆེ་ལ་ཆུ་ཤོག་ཆུ་ཀོང་ཞིག་བཟོ་མི་མི་ཐུག་ཅིག་ལ་བཟོ་མ་མྱོང་། ད་ངས་གྲོས་ཡག་མོ་བྱས་ད་ཁྱོད་ཁ་ཕོར་ཡོད་མ་བྱང་པ། ནང་པའི་ཆོས་ནང་པའི་ཆོས་གྱོང་མོ་ནི་བཟོ་གི་མ་ཉི་མ་ལོ་ཚོ། ང་ལ་རོགས་དགའ་ས་རོགས་ཅིག་ཡོད་གི་འདུག་གང་དགའ་ས་རྫ་ཅིག་ཡོད་གི་འདུག་བྱམས་པ། ད་ཅི་ཡོད་ཚ་དུ་ད་ནི་ཅི་སེམས་མ་འདུག་ཅི་རྫོ་མ་འདུག་མ་དེ་དེ་ཡ་ཁོ་ཤ་ཉེ་ངེས་པའི་མྱོང་ལས་དུ་ཉི་མ་རྒྱ་དུ་ན་ཅི་ཞིག་པོ་མེད་ས་སུ་རུ་བཟོ་གི་བཀའ་མོལ་གི་ཉི་མ་ལོ་ཚོ་ང་རུ་ང་རུ་ཕི་ཕྱིར་འཚོ་བ་བྱེད་འདོད་དེ་བཤད་ཆེད་དུ། ངའི་ཉི་མ་ལོ་ཚོ་ནི་མི་སེ། དེ་ཤེས་ལུ་དུ་ཟེར་དུ་འགོ་དེ། ཨོ་མ་ལོ། ངའི་ཉི་མ་ལོ་ཚོ་ཁྱོད་རུ་ང་ངོ་མ་ངའི་མྱོང་ལ་འདུག་ས་གི་སོང་དུ་དགོས་ཟེར་ད་ཁྱོད་རུ་ང་ཡང་མོ་དང་ལེན་བྱེད་ན། ང་སི་ཁྲི་རེ་རེ་གཉིས་རེ་ང་གཉིས་དོན་དག་ཆུང་ཆུང་སྤྲང་མོ་དོན་དག་ཆུང་ཆུང་སྤྲང་མོ་ཉི་མ་ལོ་ཚོང་རེད། ད་དགེ་དེ་འདི་དོན་དག་གི་ཧྥན་སི་དྲང་ལས་དེ་དྲང་ལས་ཡིན་མ་རང་ལ་དགའ། མ་དྲང་ལ་དགའ་ཨང་། མོ་ད་ལྟ་ཡོད་མེད་ཀྱི་གནས་ཀྱི་ཆེ་བ་མེད། ཅི་རེད་ཅི་ཤི་ཚ་པོ་མ་རེད་ས་གི་མ་རེད་འཇོན་ད་འཇོན་ཡོད་ཕུ་པ་བསྡད་ཚ་ཡི་ས་མི་གི། ལན་ཡིན་ཤ་ཡིན་ཡིན་ལོ་ཤི། ཕུ་པ་ཟེར་རྒྱུ་འདི་ཡིན་ཡིན་ལོ་ཤི་སུ་རེད། བོད་ཉི་མ་ལོ་ཚོ་ཁྱོད་ཕུ་པ་བསྡད་ཚ་ཡི་ཤི་ས་མི་གི། ཅི་རེད་གི་ཁྱོད་དེ་རེད་ཚི་ཙ་བསམ་མོ་མ་འདྲ། དེ་དེ་ལ་ཤི་ན་ཨ་འདྲ་འདྲ་དེ་ཡོད་ལ་ཤི་དང་ཁ་ཆ་ལ་བཤད་ན། དུད་འགྲོ་འགྲོ་དེ་ནས་གེ་རུ་ཟེར་ཆེ་མ་འགྲོ་འགྲོ་རེད། ད་གེ་ཡི་ཅོ་ཉི་མ་ལོ་ཚོ་ད་ཁྱོད་རུ་ས་ཆེན་དུ་བཟོ་མ་སྡོད་ཁ་ཚོ་ཁོ་ཚེ་ར་ཤོག་ཤི། དེ་རེད་ཁྱོད་སློབ་གསོ་སྤྲང་མོ་རྒྱལ་ཚ་སོ་ད་གོ་ཉི་མ་ཡ་ཟིན། ཨ་ཁུ་བདེན་པ་རྒྱ་སློབ་གསོ་སི་རྒྱ་མོ་སུ་ཕྲུག་གི་བདེན་མེད་ཅི་ཟེར། ཉི་མ་ལོ་ཚོ་ཁྱོད་ལ་འདྲི་ཞིག་ཁྱེད་ཁྱོད་འདུག་ཐོག་ས་གི་ནང་འདུག་མི་ཟིན་ངས་བོད་ཉི་མ་ལོ་ཚོ་ཡང་མོ་སྐར་མ་ལྔ་མི་བཞི་ཟིན་མེད་ན་ཁྱོད་བླ་སྤྲང་མོ་རྒྱ་ཡ་ས་མྱི་གཅིག་མེད་ན་ཁྱོད་ཁྱོད་དེ་འདྲའི་མ་བྱེད་ཕ་བཟང་བུ་མོ། ང་གཉིས་ལ་རེ་བ་སྤྲང་མོ་ཡོད་ཟིན་མྱི་གཅིག་ཞི་བ་སྤྲང་མོ་རྒྱ་ཡ་ས་གི། ཉི་མ་ལོ་ཚོ། ཁྱོད་ཁྱོད་ཅི་ཞིག་ཚ་པོ་མ་ཅི་རེད་འདུག་དེ་རེད་ས་གི་མ་ཅི་རེད་འདུག་དགེ་དགེ་དོན་ནི་ནང་དུ་ཡོད་རེད་ས་ཤི། ཉི་མ་ལོ། ད་ཤེས་ཡག་གི་ང་གཉིས་ལྷད་མེད་རྗེས་ཉོན་དེ་དེ་སྐྱབས་དུ་ན་ཤོང་འདུག་བཟོ་དེ་ལ། སེམས་མེད་དགེ་ད་ད་རེས་སྐད་ཆ་བདེན་མ་བདེན་དུ་བཤད་ན་རེད་ལ་ཡ་དེ་གཉིས་དོན་ནི་ཁྲམ་པ་ཚོ་དེ་དགེ་ཆོས་ཅི་ཟེར་ན་མ་བརྩོན་ན་དེ་བདེ་བ་ཡིན་མ་བུ་མོ་ལས་ཅི་ཅི་ཟེར་ན་ཚང་མ་བཟོ་འདི་དེ་དེ་ཡོད་དེ་མ་བཟོས་ན་དགེ་ཆོས་ལ་བརྩི་བཀུར་བཟོ་ད་མེད་ལ་གཞན་འགྲོ་བསམ་དགོས་བྲེལ་བརྩེ་ཟིན་དེ། བཟོ་ཚ་དེ་དེ་བདེ་བ་གདུང་སྤྲང་མོ་བཤད་དགོས་དེ་ད་དེ་ཚང་ལ་དེ་ང་ལ་ང་རེ་ད་རང་ཅི་ཟེར་གི་རོ་གི་རྒྱུན་དུ་ཡོད་རེད་ལ་ཡ། དེ་དེ་སྤྲང་མོ་ས་ཆེན་པོ་འདུག་ད་ངས་ཤེས་ཤི། ཁྱོད་ནང་མོ་རང་ཚོའི་སྤྲང་མོ་ཡོད་མི་ནང་མོ་དེ་འདྲ་རེད་འདུག་རྒྱུ་དོག་ཁ་རོག་ཚེ་རྒྱལ་གྱི་མེད་མི་ནང་མོ་དེ་འདྲ་རེད་འདུག་ང་དེ་འདྲ་དགའ། གནས་མེད་ཟེར་ལེ། གནས་མེད་ཟེར་ལེ་ང་དེ་འདྲ་དགའ། ཉི་མ་ལོ་ཚོ་དགའ། ང་སྒོ་ཨ་སོག་ཅ་སོག་ར་ཀི་དུས་མ་རེད་གོང་ནས་ཤི་རུང་ཞིག་བཟོ་དེ་མི་སྐྱ་གོ་མི་དགའ་འདུག་འཚོ་བ་སྐྱ་གོ་མི་འགི། མི་འགི་ལེ་ཡ། འོ་དུས་དང་པོ་གང་གི་ལྟ་ཡག་གཏོང་ཡག་བྱེད་ཀྱི་རང་ཚོད་རེ་སྤེལ་ཚ་རང་དེང་ཤིང་རེ་སྤེལ་ཚ་ཡོད་ཟིག་བཟོ་ཚེ། ང་དེ་འདྲ་ལ་དགའ། ཉི་མ་ལོ་ཚོ་དགའ། ཁྱོད་དུ། ཁྱོད་བུ་མོ་ལོ་ཟིག་ཅིག་དགའ། དོན་དག་གཉིས་པ། ང་ལས་འབྲས་ལ་བརྩིས་ཡོད་ན་ང་གཉིས་ཁ་ལོ་མཉམ་པའི་ས་ལེ་ཡིན། ད་ལ་ཡིན། ད་རེད་པ། ད་རེད་རྗེས་སུ་ཡི་རང་ཡོད་སུ་ཡོད་ཙང་། དོན་དག་གསུམ་པ། ཁ་ལག་ཟ་ཚར་དུས་ང་གཉིས་གཟུགས་པོ་འཕྲོད་བསྟེན་གྱི་ཆེད་དུ་ཡུལ་ལྗོངས་སྐོར་ར་སྐོར་ས་ལྟད་མོ་ལྟ་མི་འགྲོ་ལེ་ཡིན་རི་ཁར། འགྲོ། གཟུགས་པོ་འཕྲོད་བསྟེན་གྱི་ཆེད་དུ་ད་གོམ་པ་མང་པོ་བརྒྱབ་ནི་ཡོད་རེད་ལེ་ཡ། ཟ་བ་ཟ་ཟེར་དུས་ཨོ། ཉིང་ཁྲི་གི་གྲོང་ཁྱེར་རེད། དེ་ནི་ཁུ་རུ་སྟོད་ལ་རྫ་རི་ཡོད་ས། བར་ལ་ནགས་རི་ཡོད་ས། མདའ་ནི་ཆུ་བོ་དང་སྤང་རི་ཡོད་ས། ཡུལ་ལྗོངས་ཕྱུག་པོ་ཡོད་རེད་ལེ་ཡ། རེད་རེད་རེད་རེད། རྒྱ་ལ་ག་དུ་ཟེར་བ་ང་གཉིས་ཟ་མ་ཟ་ཚར་དུས་ཡང་འགྲོ་ཤི་མི་མུས་ར་རེད། མི་མ་ཚན་ཚན་རེ་རེ་ད་དྲེད་མོང་ར་དང་དང་ར་ཅི་རོ་ཏོག་ཙི་དོན་འདྲེ་ར་ཅི་རོ་ཐུག་རེ་དྲན་འོང་ཅི་གཉིད་མི་གཉིད་འཛོམས་དེ་རྫོགས་རིང་ནི་མ་རེད། ཆོག་གོ་ག་ནས་རྒྱུག་ཅི་ཤེས་མ་ཆ་གི་འདྲ་མི་འདྲ་ཡོད་གི་རེད་དེ། ད་རི་ཁ་ལ་ཀི་ནང་སྡོད་གི་དེ་ཟེར་མི་ཁ་འདྲ་རེད། དེ་ན་ནི་ཀི་ནང་འདུག་ལེ། ཀི་ནང་འདུག་ལེ་མེད། ཀི་ནང་འདུག་དགོས་ས་གི་སང་སང་མ་རེད་གོ། དེ་ང་སུ་འགྲོ་ཆོག་རེད། དེ་ནས་ཨར་ཀི་ནང་མི་འདུག་ཆོག་མ་ཡིན་འདྲེ་མོ། དེ་ཚོ་ཆེན་མོ་འཇོག་ཆོག་རེད་ཡ། དེ་ནས་མི་དེ་ཙམ་མ་རེད་ཀོ་ནི་འགྲོ་ཆོག་རེད་མ་སོང་ནི་དེ་ཚོ། མི་མ་ཙམ་མ་རེད་ཀོ་ཁྱོད་ནོ་ཚོ་རྩེ་གཞི་བྱས་ནི་སྐོར་ར་ཀོ་འགྲོ་སེང་། ཨོ། གར་ཁ་གར་ཁ་གར་ཁ། དེ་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 གར་ཁ་ནི་སོང་ནོ་གཏོང་། གར་ཁ་དེ། མི་མ་ཙམ་མ་རེད་ཀོ་ཁྱོད་ནོ་ཚོས་ཁོ་ཟིག་བྱས་ནི་དེ་དོན་དག་འདྲ་ལེ་མ་རེད་འོ། ད་དེ་ག་ཅི་འགྲོ་ན་ད་ཅི་ཟ་གི་རོགས་གོ་ཟ་དགོས་ཀྱི་ཟ་དེ་སྐྱེ་དགོས་ཀྱི་སྐྱེ། ཟ་དགོས་ཀྱི་འདི་ཟ་ཚར་ལེ་རེད། ཡིན་ཤི། ག་རེ་ཡིན་ནི་མི་སྲིད། དགེ་གི་ཡང་རྒྱ་ཆེ་ར་ལ་ཁུ་ཆེ་ཁུ་གི་ཟེར་མི་ལིང་འདྲ་ལ་ཡོད་ད་ཁུ་མ་ཁུ་གི་ཟེར་ར་ལ། ཨོ། ད་རེས་སྟོང་པའི་ཤི་པོ་སྤྲང་བའི་སྒྲོན་འདྲེ་མོ་འདི་ལ་རིག་གནས་འགའ་དགོས། རྒྱ་ཆེ་ས་ཁུ་ཆེ་ཁུ་ཨ་རྒྱ་ལ་དེ་དགོས་དུ་ལེར། རྒྱ་ཆེ་ས་ཚ་ཐི་ལེ། ད་ང་གཉིས་ཕོ་བ་དང་སྐེ་ཚིག་ཐང་ཆེན་ལུས་ལུས་མི་རེད་པའི་ཆེད་དུ། མཐོ་སྒང་གི་ཡུལ་མ་ཐོན་ཤེས་དོ། དེ་ནས་ཡུལ་ལྗོངས་ལྟད་མོ་ལྟ་ས་འགྲོ་གི་ཐི་ལེ་ཨ་མི་ཐི། ཨོ་ལུས་འགྲོ་ཆོག་ཨ་མི་རེད། ཨོ། ཡུལ་ལྗོངས་ལྟད་མོ་ལྟ་ས་ན་རུ་ཚང་ཚང་ཉི་མ་ལོ་ཚང་ང་གཉིས་ཁེ་རི་མ་རེད་རེད་གོ་ད་རེས་ངས་ནས་མི་སེང་། དེ་ནས་ང་གི་ལག་པ་ར་སྤྲད་བྱང་པ་སེམས་ཁ་འདྲ་རི་ཁ་ལ་ད་ཁྱོད་རུ་ཤེས་མ། ང་ཐད་གཏོང་ནང་བལྟས་དེ་ལ་དེ་འདྲ་མ་བོད་ཉི་མ་ལོ་ཚོ་འདྲ་མ། ང་རྩ་ནས་རེད་ལེ། ང་རྩ་ནས་ཐོན་འདི་ད་ཁྱོད་ནང་མོ་རང་ཚུགས་ཅི་འདྲ་མོ་གི་ཅི་འདྲ་བསྟན་ཡ་ནི་ངའི་ལག་པ་སྤྲད། འདྲེ་བཟང་ངས་གཉིས་ད་ཆ་རེ་ཚ་རྒྱ་ཁྱོད་ཁ་ཆིལ་ཕ་ད་སྐད་ཆ་རེ་བཤད་འདི་ད་ཁྱོད་སེམས་ཐང་ཆད་དགའ་ལེ་མདའ་སི་སི་རེ་པེ་ཚ། ལུས་ཀྱི་བ་སྤུ་ཐང་ཆད་དགའ་ལེ་ཅི་ཤེས་ཟིང་ཟིང་མ་འདྲ་རེད་གི་ཟིག་པེ་ཚ་ངས་བཟོ་རེད། ཁྱོད་ལང་ཚང་སེམས་པ་ང་ལ་ཤོང་འདྲི་རྫོགས་གི་ནི་ང་རང་གི་ཆེད་དུ་ལ་ཡིན་ན་ཅི་ཤེས་ཁོ་དོ་ཇི་མ་ཁྱོད་རང་ཚུགས་པེ་ཚ་ཆེན་གི། རེད་དེ། ངས་བལྟས་ན་ང་གཉིས་ཡུལ་སྐོར་སྤྲོ་འཆམ་ཐེངས་མ་མང་པོ་འགྲོ་ཉི་མ། ཁྱོད་རང་དངོས་པོ་ང་དགའ་མི་སོང་དེ་ནི་ཉི་མ་ལོ་ཚོ་འགྲོ་ཉི་མ། ཁྱོད་རང་དངོས་པོ་ང་དུ་ད་ཅི་སེམས་ཀྱི་བློ་གཅིག་གི་ད། ཐ་གཏོང་རྒྱུ་སྣེ་གཅིག་མེད་བསམ་བློ་གཏོང་རྒྱུ་སྣེ་གཅིག་མེད་བསམ་པ་ཡིན་ན་ད་ཡུལ་སྐོར་སྤྲོ་འཆམ་ང་གཉིས་གྲྭ་གཅིག་མ་ཚོ་མཉམ་འགྲོ་ཉི་མ། ད་གྲྭ་གཅིག་འགྲོ་གྲྭ་གཉིས་འགྲོ་གྲྭ་གསུམ་འགྲོ་དུ། ད་ཉི་མ་ལོ་ཚོ་སེམས་ནང་འདྲ་ཤོད་རེད། ང་གཉིད་ཚ་པོ་སྤྲང་མོ་ཡོད་རེད། ངས་སྤྱི་ཚོགས་ཀྱི་འགྲོ་ལུགས་སྐད་ཆ་བཤད་ཡོད་རེད། མྱི་ལ་ལྟ་བ་ཁུར་ལུགས་སྐད་ཆ་བཤད་ཡོད་རེད། ཕ་མ་ལ་ཞང་ཞུང་བཟོ་ལུགས་སྐད་ཆ་བཤད་ཡོད་རེད། མ་འོངས་པ་བཟའ་ཚེ་རོགས་ཀྱི་བར་ལ་བརྩི་བཀུར་བཟོ་དགོས་ལུགས་སྐད་ཆ་བཤད་ཡོད་རེད། འདྲ་མི་འདྲ་ཉིད་དུ་བཤད་ཡོད་རེད། དེ་འདྲ་མི་འདྲ་བཤད་ཡོང་ན་བཟའ་ཚེ་རོགས་ལ་བརྩི་བཀུར་བཟོ་དགོས་རེད་ཟེར་ན་ཡིད་ཆེས་ཡིན་འདྲ་ཆེ་ས་ཡོད་བསམ་ཡོད། ཡིད་ཆེས་བཟོ་མི་ཆེ། བཟའ་ཚེ་རོགས་ལ་བརྩི་བཀུར་སྤྲང་ཟེར་དེ་ནི་རྒྱ་ནས་དེ་འདྲ་བཟོ་མི་འདུག་བཟའ་ཚེ་རོགས་བརྩི། ང་བཟའ་ཚེ་རོགས་རྒྱ་ལ་ག་ནང་གི། ཁྱོད་ང་རྒྱ་ལ་བཟའ་ཚེ་རོགས་འགའ་ཟེར་སྟངས་ཡིན། ཁྱོད་འཇའ་ཡེ་གྲོང་བོད་ཉི་མ་ལོ་ཚོ་ལོ་དེ་ཚེ་རེད་ཚ་དེ། ཁོ་ང་བཟའ་ཚེ་རོགས་རྒྱ་ལ་འདྲི་ལྟ་འདོད་མེད་ན་ཁོ་ངས་ཉི་མ་རྒྱ་ལ་ཐད་གཏོང་ནང་ནང་མོ་ཐང་ཆེན་འདྲི་སྐད་ཆ་བཤད་བཟའ་ཚེ་རོགས་དེ་སེམས་སྐྱོ་རྡོག་བཟོས་ག་ཟེར་ཡིན་གྱི་རེད། བཟའ་ཚེ་རོགས་ནང་མོ་ཁོ་རྒྱ་ཆེ་བོ་ནང་མོ་འཇིག་རྟེན་ཁོ་ནི་སྟོན་འགྲོ་བཟོ་ནི་མི་ས། ད་རྒྱ་ཡ་གི་ནང་མོ་སྐྱོ་མི་དགོས་ཅི་འཇིག་ནི་བོད་ཉི་མ་ལོ་ཚོ་བཟའ་འཛིན་ཐོས་རེད་ངས་སྐད་ཆ་བཤད་ལེར་བཤད་དོ། ད་དེ་འདྲ་སུ་བཤད་ཚར་དུ་གུ་ར་དེ་བཟའ་འཛིན་ཐོས་ཤེས་བསམ་གི། ཉི་མ་ལོ་ཚོ་བཟའ་འཛིན་ཐོས་རེད། དེ་མ་ཅང་། ཨོ། གུ་ར་ཚོ་ཐུགས་བཟང་གི་བདེན་དེ་ཚོ་བཟའ་འཛིན་ཐོས་ལེ་ཤེས་ཤེས་ཀ་བཟའ་འཛིན་ཐོས་ལེ་ཤེས་ཤེས་ཀ་འདྲ་སྐད་ཆ་བཤད་ཕོད་རེད་དོ། བཤད་ཕོད་མ། གྲྭ་གཅིག་ཐོས་གྲྭ་གཉིས་ཐོས་མི་འགྲོ་ཡོ་བོད་ཉི་མ་ལོ་ཚོ། ངས་ཁྱོད་མཛེས་མིན་ང་ཤ་ཉེ་དོན་འདྲ་རྡོ་རྗེ་ཡོད་རེད་བྱམས་པ། ཁྱོད་རྩེད་མོ་མ་རེད་གྲི་གཞི་བཞི་ཡོད་རེད་ངའི་སྤུན་གཉིས་སུ་གྲི་གཞི་ཡིན་ཅི་ཤེས་ལེ་མ་རེད། ཉི་མ་ལོ་ཚོང་རེད། དེ་དགེ་ཆོས་དོན་བྱས་ན་དེ་ཆོས་ཀྱི་ཤ་ཉེ་དོན་འགྲུབ་རྡོ་རྗེ་ཤེས་ངས་མི་སུ་ཞིག་ཡིན་ཅི་ཤེས་ལེ་མ་རེད་ཟེར་བརྗོད་དེ་ན་དེ་ཅི་ཟེར། བོད་ཉི་མ་ལོ་ཚོ་ད་ངས་ཁྱོད་སྐད་ཆ་མང་ཡང་མ་ངས་ཁྱོད་དགེ་དུ་ཁ་ཁ་པར་བརྗེ་ཡོང་། ཨ་ཉི་མ་ལོ་ཚོ། ཨ་ཅི། ངས་ད་རེས་ནས་མི་སྲིད་ང་ཁྱོད་ཁ་པར་ནང་སྤྲོ་མོ་བཤད་སོང་། ངས་ཁྱོད་ཁ་པར་བརྗེ་ངས་ཁྱོད་ས་ཤེས་མགོ་ནས་ང་མ་བཤད། ང་གཉིས་སྐད་འཕྲིན་ཡོད་འགྲིག་ང་གཉིས་སྐད་འཕྲིན་ཡོད་འགྲིག་ན་མ་བརྫི། ང་གཉིས་སྐད་འཕྲིན་ཡོད་འགྲིག་སྐད་འཕྲིན་ཡོད་འགྲིག་ཚར་དུས་ངས་ཁྱིམ་ཚང་ཚོགས་པ་ནང་ལ། ངས་དུས་ཕི་ཚོས་སྐད་ཆ་བཤད་དགོས་ས་ཚང་མ་དགའ་ལས་བློ་ཕན་སོང་ངས་ཁྱོད་བཀའ། ད་ཁྱོད་ཡིད་མ་ཆེས། ཉི་མ་ལོ་ཚོ་ཤ་ཉེ་དུ་ཤ་ཉེ་དུ་མནའ་མ་ངས་བསམ་སྐད་ཆ་བཤད་དགོས་ས་ཚང་མ་ངས་ཁྱོད་བློ་ཕན་སོང་བཀའ། ཁྱོད་ཟེར་དུས་ཉོག་ཚུགས་གི་ཡིན་ཅི་ཤེས་མ་སོང་ཤ་ཉེ་ཤེས། ཉོག་དོན་དག་ཤེས་མེད། ཉོག་དོན་དག་ཤེས་མེད་ཁྱོད་ཚོས་ཉན་ཨ། མ་འོངས་པ་ང་དུས་ཚོད་འཕྲོ་བརླག་མ་བྱེད། ཁྱོད་རུ་ཁྱོད་རུ་ཁོ་བ་ཅག་འདུལ་ལེ་ཡིན་ན་ད། འདུལ་དུས་རེད་ད་འགའ་སྡོད་འགའ་སྡོད་དུ་ཤི་འགྲོ་ལེ་རེད་རྫོགས་ཤ་ཉེ་དེ་འདྲ་སློབ་གསོ་བརྗེ་ཉིན་མནའ་མ་ཁ། ང་བློ་བག་ཡོད་ཅི་མི་ཤེས་ཁྱི་སྤུན་གཉིས་ཅི་དགའ་ན་དེ་ཞིག་བརྫིས་དགོས་ཟེར་ང་བསྐྲུན་རྒྱུ་ཡོད། མདོ་དོན་རེད་ཡ། ངས་ཉི་མ་ལོ་ཚོ་ཁྱོད་རུ་དགེ་དུ་ཁ་བཀའ་འོ་མ། དེ་སོགས་སྐད་བརྗོད་ན་དེ་ནི་ཁྱོད་ང་རེ་བ་ཅི་ཡོད་ས་འགའ། དེ་སོགས་དངོས་པོ་ཉེ་ཉེ་གི་རིགས་རྒྱུད་ཡོད་ས་ང་ཤུགས་ཉེ། དེ་ཚོ་ཁུ་བ་སང་ལ་དྲི་མ་ཚ་དྲི་དེ་བོ། དེ་ཤི་བ་སང་སི་ད་གྲང་མོ་དྲི་ཚ་མ་དེ། དྲན་ཤི་ཧོ་སང་སྔ་མའི་རྩེ་ལེ་རེད། ད་སང་དེ་དེ་སོགས་བསྐྲུན་རྒྱུ་དངོས་པོ་མེད་ཉེ་གི་རིགས་རྒྱུད་ཟེར་ན་ཤོག་ཉེ་གི་གོ་རྒྱུད་ཟེར། མི་ཁྱོད་བསྟན་གྱི་འགི་ན་དེ་ཁྱོད་ང་བློ་ཁ་བ་སང་གི། དེ་ང་གཉིས་ལས་ཀ་ལས་བདེ་མོ་རེད་ད་ཁྱོད་བ་ནི་བ་མི་བ་མི་བ་མཛོད་དུ། བ་ས་མི་དགོས་ཀྱི། ད་འོང་བ་ས་མི་གི། ད་འདྲ་དོགས་པ་ཆེན་པོ་ད་ཅི་ཙམ་མི་བ་གི་རེད། ད་དགེ་ཆོས་ལ་དེ་དོན་འགྲུབ་མི་མང་དོན་འགྲུབ་རེད་དེ་བྱ་ཅི་ད་ཕེ་པོ་ཧྲང་དགེ་ཆོས་འཇོན་ཐང་ཆེ་དེ་ཁོ་ར་ད་ང་མ་ཚ་ཕེ་པོ་ཧྲང་རེད་ག་སེ་སེ་སེ་ཅི་ཆོས་འོ་ཡ་ང་ཙ་ལ་ཚུར་ར་ལི་ཅི་ཐེན་ག་ཅི་དོ་ཡོང་། རྗེས་མ་དཀའ་མོ་གྲོང་རེ་རེ་ལ་ཡོད། རྗེས་མ། ངེད་གཉིས་ཡིན་གོ་འབའ་ཡིན་མཐར་ཐིག་དང་ཅག་ཞོག་ཆོག་ཨོ་ཁེ། ཉི་མ་ཨ་ལོ་ཚོ་ཆོག་ང་ཁྱོད་མཉམ་པོ་ཕ་བཙལ་ཚར་ལེ་མ་ཡིན། ཡིན་གོ་ལུང་པ་ཡིན་མཐར་ཐིག་རྒྱ་གར་ཁྲིམས་དང་འགལ་རྒྱུ་ན་འགལ་རྒྱུ་ཟེར། དམ་པའི་ཆོས་དང་འགལ་ན་འགལ་རྒྱུ་ཟེར། དེ་འདྲ་གི་གན་རྒྱ་ཆེན་པོ་ལས། ཡི་གེ་བྲི་ཆོག་ང་ཁྱོད་མཉམ་པོ་མི་ཚེ་ག་ཅིག་བུ་མོ་འགྲོ་ཚོ། རང་ས་དེ་འཇུ་ཚང་ན་དགེ་ཡི་གེ་དེར་སོང་ཞིག་མ་ཡ། དེ་ཁོ་རང་སེམས་འཇུ་ཕོད་ཀྱི་སྤྱོད་རེད་རྒྱ་གར་གི་བཟོ་འདྲ་རེད། ཉི་མ། ད་ཡེ་ང་ཚོ་ཅི་ཡ་རེ་མ་ཧོ་དེ་བོ་ཁྲི་ཐའོ། ངས་གང་ལྟར་ཁྱོད་རའི་སེམས་བདེ་ཐི་ཚོ་བདེ་ཐི་བློ་བདེ་ཐི་ཚོ་བདེ་ཐི་ཚོ་རྒྱུ་ཟི་མ་རེད་པོ་ངས་ལས་ཀ་ལས་རོགས་བཟོ། དེ་ནས་ཁྱོད་བློ་ཁ་པ་སང་གི་ང་ལ། ཉི་མ་ལོ་ཚོ་ཁྱོད་རའི་མཛུབ་གུ་སྔོན་མོ་ཆུ་ལ་འདྲེས་མི་དགོས་མོ་རེད། གོ་ཟེ་ར་ཉི་མ་ནང་སོང་ཨ་འདྲའི་ཞེ་ཡི་གེ་ཐར་མགོ་ལ་ཁ་རོ། ཁ་རོ་ལག་པ་མ་ཚ་ཐོས་མི་དགོས་ཨ་འདྲའི་ཐར་རིང་པོ་མ་ཐོན་ལ་ཁ་རོ། ངས་གོ་ཟེ་ཐང་ཆེ་ག་ལ་འདྲའི་ཡི་གེ་གི་ཞོག་འཇོག་ཤེས་མི་ནང་ནང་གི་འཇོག་ཀོ་ཏི་ཕི་ཧི་ཐོང་པོ་མ་ཅིག་གོན། སེ་གི་ཞང་ལན་རིང་པོ་མ་ཅིག་ཧོད། དེ་འདྲའི་ཞིག་སོན་དུ་ཁྱོད་མཛུབ་གུ་སྔོན་མོ་ཆུ་ལ་འདྲེས་མི་དགོས། 他是骗你的，他有四五个孩子，我知道讲什么，我知道。开玩笑。 哎，但你不要听他们的话，哎，是。 好的，好的，好的。他高跟鞋我不想穿，因为脚特别小气了。开玩笑的，他养小啊。 ད་ཁྱོད་ཁྱེད་ལ་ལ་ཉི་མ་ལོ་ཚོ་བཟོ་ཚོད་ཞིག་ཅི་ཁྱེད་ལ་ལ། ད་ཡ་ཞིག་འདི་ཡིན་མིན་གི་ལ་དེ། ཡ་ཤོང་། ཨ་འདྲི་ཚུལ་ཞིག་འདུག་ད་དུང་འདྲི་ཚུལ། དེ་ང་དུང་འདྲི་གང་ལ་བཟོས་ན་ཡོད་ཅི་དགའ་ཚུལ་སོང་མི་གོ་གོ། ཡང་འདྲི་ཁྱོད་འདྲི་ཁེར་མི་ཤེས་ད་དྲན་ཤེས་དབང་དྲན་མོ། མི་རྫོ་སེམས་རེད་ད་ང་སྐད་ཆ་དེ་ཚོ་བཤད་གཏོང་ཤེས་ཟིག་ང་སྐད་ཆ་དེ་ཚོ་བཤད་གཏོང་ཟེར་དུ་ཆུ་ཁ་ཡང་དྲང་མོ་དགོས་རོགས་བྱེད་ཤིག་ང་བྱུང་ཨ། ཆུ་ཁང་ཉི་མ་ཨ་ལོ་ཚོ་ཆུ་ཁང་ཉིན་ཟླ་41ཟེར་ངས་གང་འགྲོ་རྒྱ་ད་ལྟ་ཡག་ནས། ཡ། ཡ་ཞུ་སེམས་བསམ་པ་རེད་ད་དེ། ང་འདྲི་ཚུལ་ཤེས་ཐུབ། ད་ལྟ་ནི་བ་རྒྱ་སོ་དེ་རེད་ཚུལ་ཤེས་ཐུབ། ཨ་ཡ་ད་རེད་དེ། ཡ་ཤེས་མི་རྣམ་པ་མི་རྒྱག་གི་གང་འགྲོ་རྒྱག་གོ་རོགས་མི་རྒྱག་གི། བོད་ཉི་མ་རུ་ཚོ་ཆུ་ལྟོས་ཨ། སན། ཨ། ཡི། དེ་གང་འགྲོ། 他骗你的，我知道讲什么，我们是老乡，我不知道吗？你们知道的，我怎么可能不知道呢？ ད་ཁྱོད་གང་འགྲོ། ཉི་མ་ལོ་ཚོ་ཁ་བ་འབའ་འབའ་བཟོ་ཚར། 老婆也知道他有四个小孩，我知道。 ཨ་ད་ཉི་མ་དེ་དེ་འགྲོ་ཚི་པ་ས་མོ་བཤད་དེ་བོད་ཉི་མ་ལོ་ཚོ་ཉི་མ་དེ་རིང་འགོ་ཚུགས་ལེན་མེད་རྗེས་མ་ད་ཅི་བྱེད་ལ་ལས་བཟོ་དེ། 不是老师，他们觉得感觉俺 དེ་ཉི་མ་དེ་ང་ཤ་ཉེ་ངེད་གཉིས་མནའ་མ་རེད་ཟེར། དེ་ཤ་ཉེ་དོན་གྲུབ་རྡོ་རྗེ་ཁ་སང་ང་མི་ང་མཉམ་པོ་འགྲོ་སྡོད་སྐབས་དེ་ངས་དེ་སྲིང་མོ་ལྟད་མོ་བརྗེད་དུས། ངས་ཅི་ཤེས་མ་བྱུང་། རེད་མ་དེ་འོ་ཡ་ད། ད་ངས་ཁྱོད་ཤ་ཉེ་པོ་བསྟན་ཡོང་གི་ལེ་རེད་མནའ་མ་དང་ཤ་ཉེ་གཉིས། བོད་ཉི་མ་ལོ། མ་ཁོ་གཉིས་ཨ་ཅེ་འགྲོ་དེ་ཤིང་ཟེར་རྒྱ་དུ་དུ་སེང་ཤོག་ཨར་གི་མོ་རེད་ཧྥོན་སི་རྒྱ་སྒྲོག་ཅིག་གང་འགྲོ་རྒྱལ་ཚ། ཡ་ཞུ་བཀའ་དྲིན་ཆེ། བོད་ཉི་མ། ང་གཉིས་རེད་ལེ། བཀའ་དྲིན་གྲོགས་མོ་ཆེ། ཨར་བྱམས་པ། ལོ་ལོ་ཙི་གུ་མེད་འཇོན་འདྲ་ཟེར་ཐལ་ཙི་གུ་མེད་མེད་ཨ་གི་དེ་ཡང་ཟེར་ཤོག་ང་གཉིས་སྐད་འཕྲིན་ཚུར་སྦྲེལ་དུས་ངའི་སྐད་འཕྲིན་ཁ་དེ་ནང་ལ་བཀོད། ཨ་ཡ་ཨ་ཡ་ཨ་ཡ། ཉི་མ་ལོ་བཀོད་ངས་དུ་ཁྱོད་ཚོ་སྤོ་བ་དང་ཁྱོད་ཚོ་སྐད་ཆ་བཤད་དགོས། ཨོ་གོ། ཨ་ཡ། ནང་སྐད་དུ་མི་འདྲ་དེ་ཁོ་ཁྱོད་ཉི་མ་ལོ་ཚོང་། 老师真的人品好，必须的。那个女的必须要关注达到6000，今天晚上。 谢谢。 哎，这个ནང་མོ་མཛེས་མོ་འདྲ་འདི་ཅི་རེད་དེ། 谢谢谢谢。 བོད་ཉི་མ་ལོ་ཚོ་ངས་དེ་གཉིས་ཀ་སྔ་མའི་ང་གཉིས་སྔ་མའི་ང་གཉིས་ལས་མི་རྒྱན་ཁྱོད་འདི་འདྲ་བཤད་ལོ་འགི་ལས་མ་ཚ་མ་ཤེས་ཁྱོད་སྤྲོ་མ་ལོང་ཨ། དགེ་བཤེས་ལོ་ཟེར་ལ་ཚོ་ཡོད་ན། དེ་རེད་མི་ཤེས་དེ་རེད་ཚ་མི་རེད་འདུག་འདི་ཅི་ཤེས། དེ་རེད་འདི་ཅི་ཤེས་རྣམ་པ་མ་འདྲ་ཟེར་ཅི་རེད་འདུག་ཉི་མ་ལོ་ཚོ། དགེ་རྒན་ཨ་འདྲ་ཟེར་འདུག་ཟེར་ཤིང་གི་རྫི་ལ་ཡ། 你为什么不尊重他？你以为你是大网红吗？我不是大网红，但是我也有自己的尊严，家人们。求你们了，不要这样想嘛。རྒན་ལ་ང་གི་དྲན་འདུག་འདུག་ཁོང་ཤི་མི་ནང་པ་མ་བྱས་ན་ཚུར་རེ་རེ་ཟེར་ཚར་དུས་སྡེ་པ་སུ་ཕྲུག་གི་ཕུ་ཟེར་གི་མིན་གོ་བླ་མ་ཆུ་ནུ་ཉེ་དང་འདྲ་ཉེ་གི་ཡོད་ང་ཟེར་ཚར་དུས་དེ་ཁོ་ཨེ་མ་ཤི་མི་ནང་པ་གི་ཉི་མ་ལོ་ཚོ་དེ་སོང་ཡང་ཡ། ཉི་མ་ལོ་ནི་མི་ཚེ། ང་སྐད་ཆ་བདེན་པ་ཡིན། ས་ཞིག་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲོས། ད་བོད་ཉི་མ་ལོ་ཚོ་འཛམ་བུ་གླིང་འདི་ལ་རྫོགས་ཆེན་འགྲོ་མི་ཚོ་འདུལ་བའི་ཁོངས་སུ་བུད་མེད་དེ་ཤི་ང་ལ་བཤད་མི་ལ་དགའ་ཟེར་རེད། བཤད་མི་སྒྲུང་གི་དོན་དག་དགའ་ཟེར་རེད། ང་ཨ་འདྲའི་བང་བསྒྲིགས་དུས། ང་སུ་གཅིག་ཚ་འགྲོ་ཟེར་མ། ང་ཁྱོད་ཚ་བཙལ་ཟེར་རེད། མི་རྫོགས་མི་དེ་འགྲོ་བ་མི་རྫོགས་ཀྱི་དེ་བདུད་མོ་སྤྲང་མོ་རེད། ལས་ངན་སྤྲང་མོ་རེད། ཡང་གཅིག་ཅོག་ཅོག་བྱེད་དགའ་དགའ་བྱེད་ཡོང་དུས་ཕར་ཕར་འགྲོ་རེད། ནམ་མཁའ་ལ་ཕར་ཕར་འགྲོ་རེད། ནམ་མཁའ་ཕར་ཚ་ས་ལ་མི་གཅིག་རྒྱལ་ཡོང་དུས་གཤོག་པ་ཆག་ཤོད་དེ་རེད། ཁྱོད་རང་དེ་འདྲ་མ་རེད་རྫོགས་ལེ་རེད། ངས་ཚིག་ཤེས་མི་ཐང་ཆེ་གི། ཁྱོད་གངས་ཁྲོད་དཔལ་ལྡན་གི་དགའ་དགའ་བཟང་འདི་ད་ཁྱོད་མཚན་ལྡན་ལུས་ལྷ་ལ་མ་འགྲོ་གུར་ཕུ་མ་ལ་མ་འགྲོ་རྫོགས་ལེ་རེད། ཨོ། ང་ཚོ་མི་རྫོགས་ཀྱི་དེ་གི་མང་ཆེ་ས་དེ་གི་ནང་བསྡད་ཟིན་གི་ལེ་རེད། མ་ཤ་ཡོད་ཟིན་གི་ལེ་རེད་འདོད་ཟེར་རེད། ཉི་མ་ལོ་ཚང་རེད། དོན་དག་ཆེ་ཡག་གི་སྒེར་བསོད་ནམས་མ་རྩ་མ་གཏོང་དོན་དག་ཆུང་ཆུང་མ་གཅིག་སྒེར་ཕུ་ན་རི་ཟ་ཁྲག་དུག་བཟོ་རིགས་སོ་འདི་དེ་དེ་གོང་རྗེས་ལས་ལྷག་འདོད་རེད། ཁྱོད་དེ་འདྲའི་མ་བྱེད། གངས་ཁྲོད་དཔལ་ལྡན་གྱི་ཁྱོད་ཕི་དགའ་དགའ་བཟོ་སྡོད་རྒྱུ་གི་གོ་སྐབས་དེ་ནི་ཨར་ཁ་ཨར་ཁ། རྒྱ་དཀར་རེ་ནང་ནས་སྐོར་རེ་རེད། ཁྱོད་ཀྱི་གངས་ཁྲོད་དཔལ་ལྡན་གྱི་གོ་སྐབས་ཚུར་དམ་འཛིན་བཟོ་རྒྱུ་དེ་ཐེངས་མ་ཉན་ཡོད་རེད། ཐེངས་མ་ཉན། ཨོ་ཡ། གངས་ཁྲོད་དཔལ་ལྡན་གོ་སྐབས་དེ་མི་ལག་ལ་ཤོར་དང་མི་ཤོར་དེ་ན། བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་རེད་ཚར་ལེ་རེད། དེ་ཁྱོད་ཀྱི་འདྲི་གི་བསམ་དུས། ཉི་མ་ལོ་ཚུགས་ཏེ། ཨོ་ཡ་དེ་འདྲི་རེད། ང་ནི་དངོས་པོ་ཁྲ་ཆེ་སྐད་ཆ་བདེན་པ་ཡིན། ཤི་ན་ཕ་ཡི་སྐྱིད་པ་རེད། སྒོས་སུ་ཁུ་རེད། གོ་ཟས་གན་ལུས་རེད། སྐད་ཆ་བཤད་ལུས་རེད། སྐྲ་བཞག་ལུས་རེད་ཅེས་སྙོམས་ཆུང་ཚད་ལྡན་ཡ་རབས་ཚུལ་ལྡན་ར་ཅིག་ཡོད་བསམ་གི་སོང་འདུག་གི་ཟེར། ད་མ་འོངས་པ་ལ་ཁུར་གཏན་འཁེལ་པ་གི་མནའ་མ་ཅིག་བཞག་སྤུ་གུ་ཅིག་གསོ་ཁྱིམ་ཚང་ལ་མནའ་མ་ཡག་མོ་ཅིག་བཅའ་དགོས་ན། ཨ་བོད་ཉི་མ་ལོ་ཚོ་ང་ཁོར་ས་རིང་རིང་ཐུང་ཐུང་ག་ན་བབས་སོང་ན་སེམས་བདེ་བློ་བདེ། ད་མི་རིགས་ཅི་ཤེས་པོ་མི་རིགས་ཁེ་རི་མ་ཉལ་སྡོད་རེ་ལས་སོང་འདུག་གི་ཟེར་སོང་ནོ། དེ་འདྲ་ཡོད་ན་ཤེས་པོ་ཡོད་བསམ་གི། ང་ཤ་མི་ན་ཅི་ཤེས་ལག་ལ་ཡི་ག་རེ་ལས་ཕུན་འགྲོ་ཤ་པོ་དགའ་ས་དོན་དོ་ར་དུ་ཡང་མེད་ལ་འདྲ་ལས་འགྲོ་རྒྱུ་ཆེ་ལེ་རེད། ག་ས་ག་ཕུན་འགྲོ། ཨ་ཡེ་དེ་སེ་ཤེས་སོགས་ནི་རྒན་མོ་ས་ཁྲ་ཆེ་འགྲོ་སོ་དེ་སོང་འདུག་གི་ཟེར་སོང་ནོ་དང་ཤེས་པོ་ཡོད་ས་མང་གི། རེད་རེད་རེད། དེ་འདྲའི་རེད་འདིར་དེ་ཁྱོད་རང་བསོད་ནམས་དང་ལྡན་རྒྱུ་ཁྱོད་ད་ལྟ་ཕྱི་དང་ལོ་ཆུང་དུས་རིག་གི་ཤེས་གི་ཡིན་ན་ཤེས་ས་མང་གི། ཁྱོད་ང་གཉིས་ཕན་ཚུན་བར་ད་ལོ་དྲུག་བདུན་གཅིག་གི་ཆེ་ཆུང་གི་ཁ་ཚོན་ཁོ་ཤེས་དེ་ལ་ཡ། སྡེ་བ་ལོ་12་ཅི་སང་ཆེ་ཆུང་རེད་དེ་མི་བཟའ་ཚེ་རོགས་ཤི། དྲི་ཞིམ་མང་པོ་གི་ཁ་མཐའ་གང་ཕ་མ་ཞིག་བསྡད་དུས་ཤ་ས་ཡོད་རེད། ལོ་དྲུག་བདུན་གི་ཆེ་ཆུང་དེ་ཅི་ཞིག་ཏུ་ཆེན་པོ་རེད། ཅི་ཞིག་ཏུ་ཆེན་པོ་གནས་ཀྱི་མ་རེད། ཉི་མ་ལོ་ཚོ་མ་རེད། ད་འོང་ཕྱི་རུ་དགའ་ལན་ལེན་རེ་ཡོད་རེད། ང་སྤྱི་ཚོགས་ཀྱི་ཉམས་མྱོང་ཡོད། མི་ལ་སྐད་ཆ་བཤད་རྒྱུ་གི་ཉམས་མྱོང་ཡོད། སྐྱེ་ས་ལ་གྲུ་གི་ངོ་ན་ཕྱི་རུ་སེམས་ནང་རྒྱག་གི་ཚེ་ན་ཡ་ལི་ཡོད་མ་རེད། དཀའ་ངལ་ཡོད་མ་རེད། ང་གི་ཏོག་ཏོག་བཟོ་འདྲི་རེད། བརྗོད་འགྲིག་གི་རེད་བཤད་བཞིན་དེ་ཚོ་ཕར་གཅེས་སྐྱོང་ཡག་པོ་བྱེད། འཚོ་སྐྱོང་ཡག་པོ་བྱེད། འོ་ཅི་འགའ་ཆག་པོ་ཡག་པོ་བྱེད། འོ་མེད་ཉོ་ཡིན་འདུག་བྱེད། ག་ཚོད་མ་ཚོད་ཞོའི་ཨ་ཉོ་ཐམས་ཅད་སྐྱག་པ་ཟེར་ལ་ཕི་ཕན་བཤད་དུ་མེད་རྒྱུ་མ་རེད། མི་ཉིན་མོ་ཨ་ལོ་གནས་མི་ཟེར། སྐད་ཆ་བསྡུ་ཡ་ཐམས་ཅད་སྔོན་ལ་བཤད་གི་རེད་ལེ། ག་རུ་མེད་ཉོ་མེད་ནི་ཡིན་འདུག་བྱེད། ཨ་ཉོ་ཐམས་ཅད་སྐྱག་པ་ཟེར་ལ་ཕི་ཕན་ཡ་ནི། འོ་ག་ཕ་རེ་བཤད་ཤར་བརྒྱུད་དེ་ནང་མོ་བྱོས་ན། བོད་ཉིན་མོ་ཨ་ལོ་ཚོ་མནའ་མ་ཡོད་ལེ་མེད་ལེ་ག་ད་ལྟ་རེད། དེ་ཤེས་པ་འཛོམས་དེ་ལ་ཤར་འགྲོ་གི་རེད། ཨ་ཉོ་ནང་མོ་ནི་ཁ་ཕར་གི་དོན་དག་འཚོ་བ་གི་དོན་དག་འགྲོ་གི་རེད། དེ་ནས་ནང་མོ་འཛོམས་དེ་ངས་མཐོང་ཆོས་བཟོ་ལེ་མེད། ཤེས་ཕོ་མོ་འདྲ་མཉམ་རེད་ཟེར། སྤྱི་སྟངས་འདྲ་མཉམ་མེད་ཀྱི་སྤྱི་མ་འཚོ་བ་སྐྱིད་པ་རེད། བསམ་བློ་སྐྱིད་པ་རེད། སྤྱི་ཚོགས་སྐྱིད་པ་རེད། གན་རྒྱ་སྐྱིད་པ་རེད། ཟ་རྒྱུ་སྐྱིད་པ་རེད། དེ་ཡིན་ན་ཡོང་གི་ཁུར་ཕ་ཚེ་བུ་ཡི་གི་རིང་ལ་ཁུར་སྲིད་པ་ཆགས་པའི་གོ་རྒན་རེད་མ་གཏོགས་ད་ནང་རྒྱག་པའི་བ་མོ་མ་ལེ། ནང་མོ་འཛོམས་མི་གི་ཁྱིམ་ལ་གཙང་སྦྲ་བྱེད། ཟས་ཟ་མ་ལས་གོ་ཟས་ཁྲི། ཨ་ཉོ་གཅེས་སྐྱོང་ཡག་པོ་ཞིག་ལྟ། ཤེས་པ་རྫོགས་ཀྱི་དེ་གི་ཤི་ལ་ཁུར་ཨ་ཉོ་དང་ནང་མོ་ནང་ཁ་ལ་ཟ་རྒྱུ་ལྕགས་ལ་གོན་རྒྱུ་གི་དོན་དག་ནང་སྔ་ལོང་ནང་ཉིན་ཞིག་བྱེད་འགྲོ། དེ་ནས་བཟའ་ཚང་རྫོགས་ཀྱི་དེ་དེ་འདྲ་བྱས་ནས་ཚ་བདེ་བདེ་ཞིག་འདོད་གི་རེད་ལེ་མ་ཚད། ནང་མོ་གི་ནང་ཤེས་ཡིན་འདུག་བསྟན། ཨ་ཉོ་སྐྱག་པ་ཟས་ལ་ཕན་ཤི་ལ་འགྲོ་གྲོ་ཁྲ་ལེ་རེ་བྱེད། ག་ཚོད་མ་ཚོད་རེ་ཞུ། མྱི་གི་ཤི་མེད་ཟེར་དུས་བྱེད་བག་རྒྱས་ཆུང་རོགས་ཐོན། རྒྱལ་རིགས་དགོས་འཛིན་མོ་ལྟོས། ཇོ་གི་ཚེ་འདི་བཞག་བསྡད་ན། དེ་ནི་བཟའ་ཚང་ཐག་ལ་ལ་འགྲོ་འོང་གི་མེད་འདུག་ལེ་རེད། ཁྱོད་འདྲ་ཡིན་ན་ང་ཨ་འདྲ་ཕ་ལྟ་སྡོད་དུ། ང་གཉིས་ཆོག་དགོས་ར་རྒྱུ་པ་གི་ཅིག་གསོ་འགྲོ་ཁ་ཤི་དུ། ཁྱོད་བརྒྱ་ཆ་100་ཐོན་པ་པ་གི་དེ། སྐྱག་པ་མི་ཤེས་ལ་ངས་ཅི་བྱེད་ས་མི་འགི་དྲན་དུ་ངས་ནང་མོ་རྒྱུ་དོག་སྐྱག་པ་ད་གཏོང་ངོ་ན་ད་ཤི་དོ་ས་འགི་དྲན་དུ་ད་ཆུ། ཉི་མ་ཨ་ལོ་ཚོ་དེ་འདྲའི་དགོས་ལེར་མནའ་མ་ད་རེས་ངས་གནས་མི་སེ། རྒན་ཤོད་རྒྱུ་མ་ཉི་མ་ཨ་ལོ་ཚོ་ངོ་ཚ་ཉི་མ་ད་སོ། དེ་ཚོ་ངོ་ཚ་མི་དགོས་ཀྱི་སྐད་ཆ་རེད། ངོ་ཚ་དགོས་ཀྱི་ངོ་ཚ་དགོས་ཀྱི་སྐད་ཆ་དེ་ནི་ངོ་ཚ་ཤེས་ན་ད་ཡི་ཤི་ཕོ་ར་རེད། ཤི་མོ་ར་རེད། རྐུ་བཟོ་རྒྱུ་རྫུན་བཟོ་རྒྱུ་ཁྲ་སྟོན་བཟོ་རྒྱུ་གཡོ་སྒྱུ་ཁྲམ་གསུམ་བཟོ་རྒྱུ་མནའ་ཟ་རྒྱུ་དུག་འགོང་རྒྱུ། ལྷ་སྐུ་རྟེན་གསུམ་བཙོང་རྒྱུ། ངས་ཉི་མ་ཨ་ལོ་ཚོ་གནས་མི་སེ་ཡིན། རྒན་བཀུར་འཕེལ་རྒྱུ། རྒྱ་གར་ཁྲིམས་འགལ་དུ་ཡོད་ཟིན་ལས་ཀ་ལས་རྒྱུ། ཕུ་ནུ་མིང་སྲིང་གི་བར་ལ་དབྱེན་འཁྲུག་དང་རྩོད་པ་ཡོད་ཟིན། འཛིང་གི་རྩོད་པ་ཡོད་ཟིན། གྱོད་གི་ཆེན་པོ་སློང་དུ་གི་ཟིན། དེ་ནི་ཁྲག་དྲོད་ཀྱི་ཐུར་རི་ནང་གི་སུས་ཟན་བྱེད་འགྲོ་དུ་མི་འདུག་ངོ་ཚ་དུ་གི་ཟིན་ལས་ཀ་དེ་ཚོ་རེད། རང་རང་སོ་སོ་གི་རང་རྒྱུད་སྐད་ནི་སྐྱག་པ་ཤེས་ཟིག་རྫོ་ད་དེ་ངོ་ཅི་ཚ་གི་རེད་དེ། དེ་ནི་ཕ་མའི་བུ་རྒྱུད་སྐད་ནི་སྐྱག་པ་མི་ཤེས་སུ་ཤེས་རེད། རང་དགེ་སང་ཉིན་གང་ཉེ་ས་ནང་ལ་བརྗེད་དགོས་ཟེར་རེད་ཡོང་དུས་བུ་རྒྱུད་ཀྱི་ཕ་མར་ཚུར་སྐྱག་པ་ཤེས་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད། ལས་རྒྱུ་འབྲས་ཟེར་རྒྱུ་དེ་དེ་འདྲ་མགོ་ནས་བརྩི་གི་རེད། རེད་ངོ་མ་རེད་དེ་རེད། དེ་ལས་རྒྱུ་འབྲས་ཨ་ཁོ་ཨ་འདི་ལས་རྒྱུ་འབྲས་རེད་ཚོ་ཅ་ལག་སྤྲད་ལས་རེད་སྤྲད་ཡོང་རྒྱུ་ཅིག་ག་ཡོད་རེད། ཉི་མ་ཨ་ལོ་ཚང་ཡོད་མ་རེད། ལས་རྒྱུ་འབྲས་རྫོགས་རྒྱུ་དེ་བསམ་བློ་རྐྱང་རྐྱང་མགོ་ནས་འགྲོ་གི་རེད། བསམ་བློ་རྐྱང་རྐྱང་མགོ་ནས། རེད་དུ་མ་རེད། རེད་མེད་པ་རེད། བསམ་བློ་གི་ངོ་ནས་ལས་རྒྱུ་འབྲས་འགྲོ་སྡོད་ཀྱི་ཚེ་ན་ད་ལས་རྒྱུ་འབྲས་ཟེར་རྒྱུ་དེ་ག་ལེ་ག་ལེ་ཁུག་རེད། བསམ་བློ་སྤྱོད་པ་ངན་པ་ཅིག་བྱས་ན་ལས་རྒྱུ་འབྲས་བདུད་མོ་ཅིག་ཁུག་ཤོག་ཤོག་རེད་ཁྱོད། བསམ་བློ་སྤྱོད་པ་ཡག་པོ་གི་ཚ་ན་ལས་རྒྱུ་འབྲས་བཟང་པོ་གི་ཁྱོད་འབྲས་བུ་སྨིན་ཤོག་ཤོག་རེད། དེ་ཕ་དེ་ཚི་ཟིག་གི་རེད། རྒྱ་ལ་ག་དེ་སྲིད་པ། ད་ལྟ་དྲ་བའི་གི་དུས་ར་རེད། དྲ་ཐོག་ནས་ལྟོ་ཟས་པ་ཡ་ཟུང་གཅིག་གི་ལས་རྒྱུ་འབྲས་མེད་ཁ་ཁ་བཤད་ཡ་སྔ་ཕྱི་མེད་ཁ་ཁ་བཤད་མི་ཡོད་རེད། དེ་ཚོ་ཁ་རི་བོ་སྟོང་སང་རེད། སྟོང་སང་གཉིད་ལམ་སྐད་ཆ། ཡ། ལས་རྒྱུ་འབྲས་མེད་ན། གྲྭ་ས་སེ་འབྲས་དགེ་གསུམ་ལ། བླ་མ་ཁྲི་འདྲ་སྟོང་འདྲ་ཡོད་རེད། དེ་ཚོ་ཀླད་པ་ཚང་མ་ནང་ཆུ་འདྲེས་ཚར་རེད་པས། ཁ་རོག་དུས་ཚོད་འཕྲོ་བརླག་བྱས་ཀ་དཔེ་ཆ་སྦྱོང་འདོད་རེད་ལས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བའི་གི་ཆེད་དུ། སྤྱིར་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། སྒོས་སུ་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་སྤྲད་པ་དང་། དེ་ག་མ་གཏོགས་ན་ང་རང་ཁོ་རང་ངན་སོང་ལ་སྐྱེ་མི་དགོས་པའི་ཆེད་དུ། ཤི་ས་ལ་སྐྲག་ནས། གཞུང་བརྩོན་བྱས་ལོ་ཟླ་ཁ་ཐུག་ནས། མཐའ་ཕུད་ནས། གཞུང་བརྩོན་བྱས་ཀ་དཔེ་ཆ་གི་སྙིང་རུས་བཟོ་འདོད་ཀྱི་དོན་དག་དེ་ན་ཐོས་འདོད་ལེ་རེད། ཡ་དེ་ལས་རྒྱུ་འབྲས་མེད་ན་ཡང་ད་ཉི་མ་ལོ་ཚོ་ངས་རྫུན་མ་ཚ་རྫུན་མེད་དེ་གྲྭ་བ་བླ་མ་མང་པོ་ཤེས་དུ་མ་དེ་ཅི་ཡོད་ཡ། ཚོང་ར་རྒྱས་མི་ཤ་ར་བཟོ། ཚོང་ར་རྒྱས་ཅི་ལས་ཀ་ཅི་བསྡུ་བསྡུ་ལས་ཚོང་ལས་འོང་སྒོ་ཅི་ཐུ་ཆེ་དུ་ད་འོང་འབབ་ཅི་ཆེ་དུ་ད་དེ་ལས་མི་འདོད། ལས་ཕོད་ལས་མ། ཡས་མས་ལས་ཟིག་ང་ཚོ་བོད་རིགས་ཀྱི་ལས་ཕོད་མ་རྒྱུ་མཚན་ཅི་རེད། ལས་རྒྱུ་འབྲས་བརྩི་སྲུང་སོང་གི། ཕག་སོ་ར་བ་རྫི་ལེ་ར་ཤི་ར་ར་བ་རྫི་བྱ་སོ་ར་བ་རྫི་ལེ་ར། བྱ་སྐད་རྒྱས་ས། ཕག་སྐད་སྐྱེས་ས། དོ་ཤི་ར་རྒྱས་ལེ་ར། ད་རེ་རེ་གཉིས་རེ་རྒྱས་ཏེ་དེ་བདུད་ཅོག་རེ་ཅི་ཞིག་རེ་མ་ངེས་རེ་རྫོ་མི་འདུག་ཅི་འདྲ་རྫོ་རེ་རྫོ་ལེ་གི་ལུས་སྲོག་འགའ། དེ་ཤི་ས་ལ་སྐྲག་ཆེ་ནི་ཚང་མ་གི་དེ་ལ་རྫོ་སྡོད་ལེ་རེད། དེ་གི་ཕ་རོལ་པོ་གི་འཚོ་བ་དེ་ལ་རི་ཟ་དང་ཕྲག་དོག་གི་ཆེད་དུ་སྐད་ཆ་དེ་བཤད་ལེ་མ་རེད། ད་སྐད་ཆ་མི་ཤེས་ཤེས་མི་ཤེས་ཤེས་སྤྲང་བོ་རེད། ནང་མ་སེ་པོ་བཤད་རྒྱུ་ས་འགྲོ། སྐད་ཆ་སྤྲང་བོ་དེ་རུ་རྒྱ་ཆེན་པོ་སྤྲང་བོ་མི་ཁྲི་དེ་ཚ་ཡོ། ཡོ་ཁ་སྒང་སྐད་ཆ་དེ་ཡོ་ཟ་ཁྲེ་རྗེས། མདོར་ན་ང་གི་བསམ་ཚུལ་དེ་ད་ཁྱོད་ཡི་ཚ་བདེ་བདེ་ཅིག་བཅའ་ན་ཁྱོད་ཀྱི་དྲི་ཡི་ཡང་ལྟ་ཐོག་མང་བོ་ཅིག་རེད་གི་དྲན་འདུག་ཧ་གོ་འདུག་རྒྱུ་མཚན་དེ་གི་ཆེད་དུ་མྱི་གཅིག་ཏུ་མི་འདྲ་ལས་གེ་སར་རྟ་གཅིག་ཏུ་མི་འདྲ་ལས་གྱོང་ལ་ཟས་མི་འདྲ། ངས་གི་ཁྱོད་དེ་འདྲ་ཅིག་ངོས་འཛིན་བྱས་སུ་ཡོད། དེ་ཡོད་འདོད་མི་འདོད་ཁྱོད་རེ་ཤེས། ཨོ་གོ། ཨོ་ཡོ། དེ་ང་ལས་འདྲི་བཙལ་ནི་ཟ་ཁྲི་ཆེ་ཚང་གི་ཉི་མ་ལོ་ཚོ་ང་གཉིས་དེ་འདྲ་ཡོད་རེད། ཁ་རོག་དྲ་ཐོག་ནས་སྐད་ཆ་བཤད་ཙང་མ་རེད། ང་གཉིས་རྩ་ལ་དངོས་པོ་བཙལ་ཚར་དུས་ད་ཁྱོད་རང་ཚོད་ལྟ་ཅི་འདྲ་མི་དགོས་ཅི་འདྲ་བྱས་ན་ཆོག་བརྟག་དཔྱད་ཅི་འདྲ་མི་དགོས་ཅི་འདྲ་བྱས་ན་ཆོག་དེ་ཟ་ཁྲི་ཆེ་ཚང་གི་སྐད་ས་མང་གི་ཨང་། ད་ཇོ་མོ་ཞུ་རྒྱུ་ཇོ་མོ།